From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་3པའི་ཚེས་17དང་། ཕྱི་ལོ་2018སྤྱི་ཟླ་5པའི་ཚེས་1། རེས་གཟའ་མིག་དམར་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། དེ་རིང་སྤྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཡིན་པས། བོད་ནང་གི་དགོན་པ་ཁག་དང་སློབ་གྲྭ་ཁག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ལབ་ཙེ་དཔེ་མཛོད་ཁང་སོགས་བོད་ཕྱི་ནང་གཉིས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ་སྐུ་མྱ་ངན་ལས་འདས་པའི་དུས་ཆེན་དབུ་འབྱེད་གནང་ཡོད་པ། རྒྱ་ནག་གིས་ཐའེ་ཝན་ལ་དམིགས་ཏེ་དམག་སྦྱོང་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་མིན་འཛམ་གླིང་གི་གསར་འགྱུར་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ནམ་མཁའ་བསྟན་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་འཛམ་གླིང་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མར། ཨི་རན་གྱི་རྡུལ་ཕྲན་མངོན་འདོད་བཀག་འགོག་བྱ་རྒྱུར་དམིགས་པའི་ཕྱི་ལོ་2015ལོའི་གཏན་འབེབས་ཐག་གཅོད་བྱུང་བའི་རྒྱལ་སྤྱིའི་མཐུན་གྲོས་ལ་བརྡལ་བཤིག་བཏང་སྟེ། རང་གི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་བྱ་བཞིན་པ་དེའི་སྐོར་ངོ་ཚ་ཁྲེལ་མེད་ཀྱི་སྐྱག་རྫུན་ཤོད་ཀྱི་ཡོད་པ། ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ཁ་སང་གཟའ་ཟླ་བའི་ཉིན་ཨི་རན་ལ་ནག་ཉེས་སྐྱོན་འཛུགས་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བརྙན་འཕྲིན་བརྒྱུད་རྒྱལ་ཡོངས་ལ་གཏམ་བཤད་གནང་བའི་ནང་སྲིད་བློན་ནེ་ཐན་ཡ་ཧུས། ཨི་རན་གྱི་རྡུལ་ཕྲན་ལས་འཆར་ཐོ་འགོད་བྱས་པའི་བརྙན་པར་དང་འདྲ་པར། པར་གཞི། དཔེ་རིས་དང་ཡིག་ཆ་ལྗིད་ཚད་ཀི་ལོ་500ཡོད་པའི་འདྲ་བཤུས་ཨི་སི་རལ་གྱི་གསང་བའི་ལས་ཁང་ལ་ཐོབ་སོན་བྱུང་ཡོད་པ་དང་། དེ་ནི་གློ་བུར་གྱི་གསང་བའི་དོན་འབྲས་ཤིག་ཡིན་པར་འགྲེལ་བརྗོད་གནང་བའི་ཐོག་ཨི་རན་གྱི་རྡུལ་ཕྲན་ལས་འཆར་སྐོར་ཡིག་སྣོད་དང་ཤོག་གྲངས་100000ལྷག་རྙེད་སོན་བྱུང་ཡོད་པ་དང་། དེ་ས་ཆ་བརྟན་པོ་ཞིག་ལ་བཞག་ཡོད་པའི་སྐོར་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུས་གསུངས་འདུག་པ་དང་ཆབས་ཅིག་སྦས་སྐུང་བྱས་པའི་ཡིག་ཆ་དེ་ནི་ཨི་རན་གྱི་རྡུལ་ཕྲན་འབར་མདེལ་བཟོ་རྒྱུའི་ལས་ཀ་བྱེད་ཀྱི་ཡོད་པའི་དཔང་རྟགས་གསར་པ་དང་མཐའ་སྡོམ་ཞིག་ཡིན་པ་སྲིད་བློན་ནེ་ཐན་ཡ་ཧུས་འགྲེལ་བརྗོད་གནང་ཡོད་པ་རེད་འདུག་གོང་ཞུས་སྲིད་བློན་ནེ་ཐན་ཡ་ཧུའི་གཏམ་བཤད་དེའི་སྐོར་ཨི་རན་གྱི་ཕྱོགས་ནས་ལམ་སེང་ལན་འདེབས་གང་ཡང་བྱས་མེད་པ་རེད་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ཅེས་གཟའ་ཟླ་བའི་ཉིན་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་མ་ཟད། དེ་ནས་ཆུ་ཚོད་ཁ་ཤས་ཤིག་གི་རྗེས་སུ་གསར་འགོད་པ་ཚོར་གླེང་མོལ་ཞིག་གནང་བའི་སྐབས་སུ་ཡང་དེ་ལྟར་ནན་བརྗོད་གནང་སྟེ། ས་མཚམས་སུ་གྲོས་མོལ་བྱ་རྒྱུ་དེ་ནི་དམིགས་བསལ་གྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་འཚམས་འདྲིར་འབྱོར་བའི་ནཱི་ཇི་རི་ཡའི་སྲིད་འཛིན་མུ་ཧམ་དུ་བུ་ཧ་རི་དང་མཉམ་དུ་ཕོ་བྲང་དཀར་པོར་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་དེ་མཇུག་སྒྲིལ་བའི་མཚམས་སུ་སྲིད་འཛིན་ཁྲོམ་གྱིས། ད་ལྟ་ང་ཚོས་གྲོས་མོལ་བྱ་ཡུལ་རྒྱལ་ཁབ་ཀྱི་ཐད་ལ་གྲོས་བསྡུར་བྱེད་བཞིན་པ་ཡིན། སིང་ག་པུར་གྱིས་མཚོན་པའི་རྒྱལ་ཁབ་མང་པོ་ཞིག་གི་ཐད་ལ་བསམ་བློ་གཏོང་བཞིན་པ་ཡིན་ལ། དེ་མིན་ད་དུང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་ས་ཁུལ་དུ་བྱ་རྒྱུའི་ཐད་ལ་ཡང་བསམ་གཞིག་བྱེད་བཞིན་པ་ཡིན། མི་འགའ་ཞིག་གིས་དེ་ལ་འདོད་པ་ཡོད་ཀྱི་མ་རེད་དེ། ཡིན་ན་ཡང་འགའ་ཞིག་གིས་ཧ་ཅང་དགའ་པོ་བྱེད་ཀྱི་འདུག་ང་རང་ལ་ཆ་མཚོན་པ་ཡིན་ན། ས་མཚམས་སུ་བྱ་རྒྱུ་དེ་ནི་ཡག་པོ་ཅིག་མཐོང་གི་འདུག་གལ་ཏེ་དེ་གར་གྲོས་མོལ་བྱས་ཏེ་དོན་འབྲས་སོན་པ་ཞིག་བྱུང་བ་ཡིན་ན། འབྲེལ་བ་མེད་པའི་རྒྱལ་ཁབ་གསུམ་པ་གཅིག་ཏུ་དགའ་སྟོན་བྱེད་མི་དགོས་པར། འབྲེལ་ཡོད་ས་གནས་དེ་ག་རང་དུ་དགའ་སྟོན་བྱེད་རྒྱུ་ཡོང་གི་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་སིང་ག་པུར་མ་གཏོགས་མིང་འདོན་གནང་མེད་ན་ཡང་། དེ་མིན་རྒྱལ་ཁབ་གཞན་མང་པོས་གྲོས་མོལ་དེ་མགྲོན་བདག་བྱ་འདོད་ཡོད་ལུགས་བརྗོད་ཀྱི་ཡོད་པ་གསུངས་པ་དང་སྦྲགས། ད་ལྟ་བྱུང་བཞིན་པའི་གནས་ཚུལ་འདི་ཚོ་ནི་བྱང་ཀོ་རི་ཡའི་རྡུལ་ཕྲན་གྱི་མཚོན་ཆ་རྩ་མེད་བཟོས་ཏེ། འཛམ་གླིང་གི་ནང་ཞི་བདེ་དང་བརྟན་ལྷིང་བསྐྲུན་རྒྱུའི་ཨ་མི་རི་ཀའི་རེ་བ་དེ་མངོན་དུ་འགྱུར་རྒྱུར། ད་ལྟ་ལས་ལམ་ཐག་ཉེ་བོ་འདི་འདྲ་ཞིག་ད་ཕན་སླེབས་མྱོང་མེད་པའི་གནས་ཚུལ་བཟང་པོ་ཞིག་རེད་ཅེས་ངས་ད་ལྟ་རང་རྒྱལ་སྲུང་འཐབ་ཇུས་འབྲེལ་ཡོད་སྐུ་ཞབས་ཇོན་བོལ་ཊོན་ལ་ཞུས་པ་ཡིན་ཞེས་གསུངས་ཡོད་པ་རེད། སྐུ་ཞབས་ཁྲོམ་གྱིས་དེ་སྔོན་བྱང་ཀོ་རི་ཡའི་འགོ་ཁྲིད་ལ་མིང་འདོགས་མང་པོ་ཞིག་བཏགས་མྱོང་ཡོད་ཀྱང་། ད་ཆ་དེ་ལ་འགྱུར་བ་ཕྱིན་ཏེ། གོང་ཞུས་ཀྱི་གསར་འགོད་ལྷན་ཚོགས་དེའི་ཐོག་ཁོང་གིས་ཁིམ་ཇོང་ཨུན་གྱིས་རྡུལ་ཕྲན་གྱི་མཚོན་ཆ་དང་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་བྱེད་མཚམས་འཇོག་རྒྱུ་ཡིན་ལུགས་བརྗོད་པ་བཞིན། དངོས་འབྲེལ་མཚམས་འཇོག་བྱས་ཡོད་པའི་བསྔགས་བརྗོད་གནང་ཡོད་པ་རེད། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུ་དང་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱེད་པའི་དམག་འཁྲུག་མཚམས་འཇོག་གི་མཐུན་གྲོས་དེ་ལོ་འདིའི་ནང་ཞི་བདེའི་ཆིངས་ཡིག་ལ་བསྒྱུར་རྒྱུའི་འབད་བརྩོན་སྐོར་ཉེ་ཆར་བཀའ་མོལ་དང་ཁས་ལེན་དམ་བཅའ་གནང་བ་དེར་དགའ་བསུའི་འཚམས་འདྲི་གནང་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་སོ་སོར་ཕྱག་ཡིག་གསོལ་སྩལ་གནང་ཡོད་པ་རེད་འདུག། དེ་ཡང་གོང་ཞུས་ཕྱག་ཡིག་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་རྒྱ་ཁྱབ་ནང་དམག་ཤུགས་ཕྱིར་བསྡུ་དང་རྡུལ་ཕྲན་གྱི་གོ་མཚོན་ཡོངས་རྫོགས་ཆ་ཚང་རྩ་མེད་བཟོ་རྒྱུར་འབད་བརྩོན་གནང་མཁན་ཞིག་ཡིན་པར་སོང་། ཀོ་རི་ཡའི་ཕྱེད་གླིང་ནང་ཞི་བདེ་ཡུན་གནས་བརྟན་པོ་ཡོང་རྒྱུ་ཁྱེད་རང་ཚོའི་བཀའ་མོལ་གྱི་གྲུབ་འབྲས་དེར་ངོས་ཀྱིས་སྙིང་ཐག་པ་ནས་དགའ་བསུ་ཞུ་གནང་གི་ཡོད་ཅེས་དང་། འཛམ་གླིང་གི་ས་ཁུལ་འདྲ་མིན་མང་པོ་ཞིག་གི་ནང་དམག་འཁྲུག་དང་འཚེ་བའི་ལས་ཀྱི་སྡུག་སྦྱོང་མནར་གཅོད་ཚད་མེད་སྐྱེལ་སློང་བྱས་པ་གཟིགས་པའི་སྐབས། ཧ་ཅང་བློ་ཕམ་ཡོང་གི་ཡོད་པ་དང་། ཁྱེད་ཉིད་ཀྱིས་དངོས་འབྲེལ་གྱི་ཞི་བའི་ཐབས་ལམ་འཛིན་ཏེ། གྲོས་མོལ་ནང་ཞུགས་རྒྱུ་དེ་ནི་མཛའ་འབྲེལ་དང་ཡིད་ཆེས། ཞི་བདེ་སོན་རྒྱུའི་ཐབས་ལམ་གཅིག་རང་དེ་ཡིན་པ་གསལ་སྟོན་བྱས་ཡོད་པ་དང་། བཟང་ཕྱོགས་ཀྱི་གནས་ཚུལ་དེ་ཚོས་ས་ཁུལ་ག་ས་གར་འཇིགས་སྐྲག་ཆེ་བའི་གོ་མཚོན་དེ་ཚོ་མེད་པ་བཟོ་རྒྱུའི་མཉམ་སྡེབ་ཀྱི་འབད་བརྩོན་ལ་མཐུན་འགྱུར་བསྐྲུན་རྒྱུ་དང་། ང་ཚོས་འཛམ་གླིང་འདིའི་ནང་དོན་དམ་དང་ཡུན་གནས་ཀྱི་ཞི་བདེ་ཡོང་རྒྱུར་ངོས་ཀྱིས་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་སོ་སོར་བསྩལ་བའི་ཕྱག་ཡིག་ནང་བཀའ་སྩལ་འདུག་པ་དང་། མཐའ་མཇུག་ཏུ་༸གོང་ས་མཆོག་གིས་ཁྱེད་ཚོས་ལག་བསྟར་གནང་བའི་བཟང་ཕྱོགས་ཀྱི་གོམ་པ་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེ་ཡོད་པ་ངོས་ལ་ཡིད་ཆེས་ཡོད་ཅེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འགོ་ཁྲིད་སོ་སོར་གསོལ་སྩལ་གནང་བའི་ཕྱག་ཡིག་ནང་གསུངས་ཡོད་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་པུལ་གྱི་ནང་གཟའ་ཟླ་བའི་ཉིན་རང་སྲོག་རང་གཅོད་པ་གཉིས་ཀྱིས་འབར་རྫས་སྤར་ཏེ། གསར་འགོད་པ་དགུ་ཐེ་བའི་མི་གྲངས་26ལ་སྲོག་སྐྱོན་དང་། གསར་འགོད་པ་ལྔ་ཐེ་བའི་མི་གྲངས་50སྐོར་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། འདི་ནི་ཨབ་གྷ་ནི་སི་ཐན་གྱི་ནང་དྲག་རྒོལ་གྱི་འོག་ཏུ་གསར་འགོད་པར་ཤི་རྨས་ཀྱི་གནས་ཚུལ་བྱུང་ཚབས་ཆེ་ཤོས་ཤིག་ཡིན་པ་དང་། རྒོལ་རྡུང་དེ་Islamic State དྲག་སྤྱོད་རུ་ཚོགས་ཀྱིས་ངན་གཤོམ་བྱས་པ་ཡིན་ཞེས་ངོས་ལེན་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་ས་གནས་ཀྱི་གསར་འགོད་ཉེན་སྲུང་ལས་ཁང་གིས་ད་རེས་ཀྱི་དྲག་རྒོལ་དེའི་ནང་གསར་འགོད་པར་ཤི་རྨས་ཀྱི་གནས་ཚུལ་ཇི་བྱུང་འགྲེལ་བརྗོད་བྱས་པ་དང་སྦྲགས། བྱ་སྤྱོད་དེ་ནི་སྡར་མའི་བྱ་སྤྱོད་ཅིག་ཡིན་པའི་སྐྱོན་བརྗོད་ཀྱི་རྒོལ་གཏམ་དྲག་པོ་བཏང་ཡོད་ཅིང་། ཤི་རྨས་ཀྱི་གོད་ཆག་བྱུང་བའི་གསར་འགོད་པ་དེ་རྣམས་ཀྱི་ཁོངས་སུ། འདི་ག་རླུང་འཕྲིན་ཁང་གི་ཆ་ཤས་Radio Free Europe དང་Radio Liberty གསར་འགྱུར་ཁང་གི་བུད་མེད་གསར་འགོད་པ་མ་ཧ་རམ་སུ་ར་ནི་ཡིས་གཙོས་པའི་བུད་མེད་གསར་འགོད་པ་གཉིས་དང་། ཨབ་དུ་ལ་ཧ་ནན་ཛའི་དང་ཨ་བྷ་ཝུན་ཁ་ཀར་བཅས་སྐྱེས་པ་གསར་འགོད་པ་གཉིས། དེ་བཞིན་ཧྥ་རན་སིའི་AFP གསར་སྤེལ་ཁང་གི་པར་པ་གཅིག་དང་ཨབ་གྷན་ས་གནས་ཀྱི་བརྙན་འཕྲིན་ཁང་གི་གསར་འགོད་པ་གཉིས་བཅས་ཡོད་འདུག། ཨབ་གྷ་ནི་སི་ཐན་གྱི་གཞུང་འབྲེལ་མི་སྣ་དང་གནས་ཚུལ་དེ་དངོས་སུ་མིག་མཐོང་ལག་ཟིན་བྱུང་མཁན་ཚོས་བརྗོད་དོན་བྱས་ན། དྲག་རྒོལ་དེ་ནི་གཟའ་ཟླ་བའི་སྔ་དྲོ་ཐོ་རེངས་མི་རྣམས་ལས་ཀར་བསྐྱོད་པའི་བྲེལ་ཟིང་ཆེ་བའི་དུས་ཚོད་ཀྱི་སྐབས་སུ་བྱུང་ཡོད་པ་དང་། དེ་དུས་ཐོག་མར་སྦག་སྦག་ཞོན་པའི་རང་སྲོག་རང་གཅོད་པ་གཅིག་གིས་ཡུལ་དེའི་གསང་བའི་ལས་ཁུངས་ཀྱི་ཉེ་འཁྲིས་སུ་རང་ལུས་ལ་དཀྲིས་པའི་འབར་རྫས་སྤར་ཏེ་མི་མང་པོར་ཤི་རྨས་ཀྱི་གནས་ཚུལ་བྱུང་སྟབས། དོན་རྐྱེན་དེ་བྱུང་ཡུལ་དུ་སྲོག་སྐྱོབ་ལས་མི་དང་གསར་འགོད་པ་བཅས་འདུ་འཛོམས་བྱུང་ནས་སྐར་མ་ཁ་ཤས་ཤིག་སོང་བའི་རྗེས་སུ། ཡང་གསར་འགོད་པ་ཡིན་ཁུལ་བྱས་པའི་རང་སྲོག་རང་གཅོད་པ་གཅིག་གིས་རང་ལུས་ལ་དཀྲིས་པའི་འབར་རྫས་སྤར་ཏེ་མི་དེ་བས་མང་བར་ཤི་རྨས་ཀྱི་གནས་ཚུལ་བྱུང་ཡོད་པ་རེད། འདི་ག་VOA རླུང་འཕྲིན་ཁང་གིས་བསྒྲགས་གཏམ་ཞིག་སྤེལ་བའི་ནང་། ང་ཚོའི་ཆ་ཤས་Radio Europe དང་Radio Liberty རླུང་འཕྲིན་ཁང་གཉིས་ཀྱི་གསར་འགོད་པར་ཤི་རྨས་ཀྱི་གོད་ཆག་བྱུང་བའི་གནས་ཚུལ་ཐོན་པར་བློ་ཕམ་ཧ་ཅང་གི་ཆེན་པོ་བྱུང་། ང་ཚོས་གོང་ཞུས་རླུང་འཕྲིན་ཁང་གཉིས་ཀྱི་གཙོ་འཛིན་Thomas Kent གྱིས་གསུངས་པ་བཞིན། འདི་ལྟ་བུའི་སྡར་མའི་བྱ་སྤྱོད་སྤེལ་མཁན་ལ་མཐའ་གཅིག་ཏུ་ངོ་རྒོལ་དང་། གོད་ཆག་བྱུང་བ་རྣམས་ཀྱི་ནང་མི་ཉེ་དུ་ཚོར་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། མཱ་ཡན་མར་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་སྐོར་ཞིབ་འཇུག་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་གིས། ཡུལ་དེའི་དོན་དངོས་ཀྱི་འགོ་ཁྲིད་ལྕམ་ཨང་སང་སུའུ་ཅི་དང་མཇལ་འཕྲད་གནང་ཡོད་པ་དང་། དེའི་གོང་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་མཱ་ཡན་མར་གྱི་ར་ཁི་ནི་མངའ་སྡེའི་ནང་དྲག་སྤྱོད་ཀྱི་གནས་ཚུལ་རྐྱེན་སྐྱབས་བཅོལ་བ་མི་འབུམ་བདུན་ཙམ་བྲོས་བྱོལ་དུ་ཕྱིན་ཡོད་པའི་བང་ལ་དེ་ཤི་ནང་ལྟ་སྐོར་དུ་ཕེབས་ཡོད་པའི་གནས་ཚུལ་ཐོན་འདུག། ཚོགས་མི་15ཡོད་པའི་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་ཆུང་གིས་རེས་གཟའ་ཟླ་བའི་ཉིན། ཡུལ་གྱི་རྒྱལ་ས་ནཱ་ཕི་ཐོ་ནང་ལྕམ་ཨང་སང་སུའུ་ཅི་དང་དེ་བཞིན་དམག་སྤྱི་ཇེ་ནེ་རལ་ཨང་ལི་ཡང་དང་ཐུག་འཕྲད་གནང་ཡོད་པ་དང་། དེ་རིང་རེས་གཟའ་མིག་དམར་ཉིན་རྒྱལ་ཚོགས་ཀྱི་ཚོགས་ཆུང་དེ་སྔ་ལོ་ཕྱི་ཟླ་8པའི་ནང་དམག་མིའི་རྡུང་རྡེག་དྲག་གནོན་བཏང་བའི་རྗེས་གནས་ཚུལ་གང་བྱུང་མིན་སྐོར་ལྟ་ཞིབ་གནང་རྒྱུར་དཀའ་རྙོག་ཡོད་པའི་ར་ཁི་ནི་མངའ་སྡེ་ནང་ཕེབས་རྒྱུ་དང་། དེ་བཞིན་མང་ཆེ་བ་གྲངས་ཉུང་རོ་ཧིན་ཇ་ནས་ཡིན་པའི་སྐྱབས་བཅོལ་བ་རང་ཡུལ་ནང་ཕྱིར་ལོག་བྱ་རྒྱུར་ཡུལ་གྱི་གྲ་སྒྲིག་གང་འདྲ་ཡོད་མེད་ལྟ་ཞིབ་གནང་རྒྱུ་ཡིན་པ་རེད་འདུག། རང་གི་ནང་མི་མང་པོ་ཞིག་མི་རབས་མང་པོའི་རིང་མ་ཡན་མར་ནང་འཚོ་སྡོད་བྱས་ཡོད་ནའང་རོ་ཧིན་ཇཱ་མི་ཚོར་མི་སེར་གྱི་ཐོབ་ཐང་སྤྲད་མེད་པ་དང་། ར་ཀི་ནི་མངའ་སྡེ་ནང་དྲག་སྤྱོད་ནས་བྲོས་བྱོལ་དུ་ཕྱིན་པའི་སྐྱབས་བཅོལ་བ་རྣམས་སློབ་དེབ་ཀྱི་མི་རིགས་གཙང་སེལ་བཟོས་པ་ཞིག་ཡིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ཡོད་པའི་གནས་ཚུལ་ཐོན་འདུག། དབུས་ཨ་མི་རི་ཀའི་ཡུལ་གྲུ་ཁག་ནས་ཁྱུ་བསྒྲིགས་ཏེ་ཨ་མི་རི་ཀའི་ཕྱོགས་སུ་ཡོང་མཁན་ཡུལ་བྱོལ་བ་མི་གྲངས་150་སྐོར་ཙམ་ཞིག་ཡོད་པའི་ཁྱུ་ཚོགས་དེ་ཨ་མི་རི་ཀའི་ས་མཚམས་སུ་འབྱོར་ཡོད་ན་ཡང་། ས་མཚམས་ཀྱི་འགག་སྒོར་མི་མང་པོ་དེ་ལྟ་བུར་ལྟ་སྐྱོང་བྱ་རྒྱུའི་ཆ་རྐྱེན་ལྡང་ངེས་མེད་ལུགས་བརྗོད་དེ། ཁོང་ཚོ་ས་མཚམས་ཀྱི་ནང་འཛུལ་བཅུག་མེད་སྟབས། ཁོང་ཚོའི་གནས་སྟངས་ག་འདྲ་ཅིག་ཏུ་འགྱུར་མིན་ངེས་གཏན་མེད་པའི་གནས་སུ་གྱར་ཡོད་འདུག། ཚང་མ་མཉམ་དུ་འགྲུལ་བཞུད་བྱས་ཏེ་ཡོང་བའི་ཡུལ་བྱོལ་བའི་ཁྱུ་ཚོགས་དེ་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་ཁག་ནས་ཨ་མི་རི་ཀའི་ནང་སྐྱབས་བཅོལ་ཞུ་བར་ཡོང་བ་ཞིག་ཡིན་པ་དང་། ཁོང་ཚོ་མེག་སི་ཀོ་བརྒྱུད་ནས་ཡོང་བ་ཞིག་ཡིན་པས། གཟའ་ཟླ་བའི་ཉིན་མེག་སི་ཀོའི་ས་མཚམས་ས་གནས་ཐི་ཝ་ནའི་ཉེ་འཁོར་དུ་སྡོད་གུར་ཕུབ་སྟེ་བསྡད་ཡོད་པ་དང་། འགའ་ཞིག་ས་མཚམས་ཀྱི་ནང་ལ་ཐར་ཡོད་ཀྱང་། མང་ཆེ་བ་མ་ཐར་བར་ལུས་བསྡད་ཡོད་འདུག། ཁོང་ཚོ་ས་མཚམས་སུ་འབྱོར་བའི་སྐབས་ཨ་མི་རི་ཀའི་འགག་སྒོ་དང་ས་མཚམས་སྲུང་སྡོམ་ལས་བྱེད་ཚོས་ཞིབ་བཤེར་བྱེད་ཀྱི་ཡོད་པས། ད་ལྟ་ས་མཚམས་ཀྱི་ནང་ལ་ཐར་མེད་སྟབས། ག་དུས་ས་མཚམས་སུ་འཛུལ་ཐུབ་མིན་ངེས་གཏན་མེད་ཅིང་། མི་དེ་རྣམས་ཀྱི་གནད་དོན་གྱི་ཐད་གཟའ་ཟླ་བའི་ཉིན་གསར་འགོད་པ་རྣམས་ཀྱིས་སྲིད་འཛིན་ཌོ་ནལ་ཁྲམ་ལ་བཀའ་འདྲི་ཞུས་པར། ཁོང་གིས། ང་ཚོར་ས་མཚམས་ངེས་པར་དུ་དགོས་ཀྱི་རེད། གལ་ཏེ་རྒྱལ་ཁབ་ཕན་ཚུན་གྱི་བར་ལ་ས་མཚམས་མེད་པ་ཡིན་ན། རྒྱལ་ཁབ་མེད་པ་དང་གཅིག་པ་ཆགས་རྒྱུ་རེད་ཅེས་བརྗོད་ཡོད་པ་རེད། སྐྱབས་བཅོལ་བ་དེ་དག་ནི་དབུས་ཨ་མི་རི་ཀའི་ཡུལ་གྲུ་ཧན་དུ་ར་སི་དང་གོ་ᱴ་མ་ལ། དེ་བཞིན་ཨེལ་སཱ་ཝ་ཌོར་བཅས་ནས་ཡོང་བ་ཞིག་ཡིན་པ་དང་། ཁོང་ཚོར་རང་གི་ཡུལ་དུ་བཙན་གནོན་དང་མནར་གཅོད་ཕོག་གི་ཡོད་པར་བརྟེན་ནས། ཨ་མི་རི་ཀར་སྐྱབས་བཅོལ་ཞུ་བར་ཡོང་བ་ཡིན་ཞེས་བརྗོད་ཀྱི་ཡོད་ཅིང་། འདི་ལྟ་བུ་མི་མང་པོ་ཁྱུ་བསྒྲིགས་ཏེ་ཨ་མི་རི་ཀར་སྐྱབས་བཅོལ་ཞུ་བར་གོམ་བགྲོད་བྱས་ཏེ་ཡོང་ཡས་འདི་ནི་ད་རེས་ཐོག་མ་མ་ཡིན་པར། ཕྱི་ལོ་2010ལོ་ནས་ལོ་ལྟར་ཡོང་གི་ཡོད་ཅིང་། ཡིན་ན་ཡང་ད་ལྟའི་ཨ་མི་རི་ཀའི་སྲིད་འཛིན་ཁྲམ་སྲིད་གཞུང་ནི་ཕྱི་མི་གཞིས་ཆགས་བཀག་འགོག་བྱ་རྒྱུར་ཤུགས་སྣོན་རྒྱག་མཁན་ཞིག་ཡིན་པའི་ཆ་ནས། ད་ལྟའི་མི་དེ་རྣམས་ཀྱི་མདུན་ལམ་གྱི་ཐད་ལ་འབྲེལ་ཡོད་རྣམས་ཀྱིས་བློ་འཚབ་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨི་སི་རལ་དང་པ་ལེ་སི་ཐན་ལ་ཞི་བདེ་བསྐྲུན་རྒྱུའི་ཆེད་དགོས་ངེས་ཀྱི་མཐུན་འགྱུར་གང་ཞིག་མཁོ་སྤྲོད་བྱ་རྒྱུ་དེ་ནི་ཨ་མི་རི་ཀར་ཡིད་ཆེས་བྱ་དཀའ་བའི་གལ་གནད་ཆེ་ཤོས་ཡིན་པའི་སྐོར། མངའ་ཁུལ་དེའི་ནང་འཚམས་གཟིགས་སུ་ཕེབས་པའི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་ཡོ་ཡིས་གཟའ་ཟླ་བའི་ཉིན་གསུངས་ཡོད་པ་དང་ཆབས་ཅིག། པ་ལེ་སི་ཐན་བ་རྣམས་དེ་འདྲའི་ཆབ་སྲིད་ཀྱི་གྲོས་གླེང་ནང་ཕྱིར་ལོག་བྱེད་དགོས་པ་ཁོང་གིས་ནན་སྐུལ་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཇོར་ཏན་གྱི་རྒྱལ་ས་ཨ་མཱན་ནང་ཡུལ་དེའི་ཕྱི་འབྲེལ་བློན་ཆེན་ཨ་ཡ་མན་ས་ཧྥ་ཏི་གླེང་ཡོད་པའི་སྐབས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཡིས་ཨི་སི་རལ་དང་པ་ལེ་སི་ཐན་གྱི་མི་གཉིས་ཀར་གྲུབ་འབྲས་ཧ་ཅང་ཡག་པོ་ཞིག་མཁོ་སྤྲོད་བྱ་རྒྱུའི་རེ་བ་ཆེན་པོ་ཐོག་ང་ཚོས་ཞི་བདེ་བསྐྲུན་རྒྱུའི་ཆེད་ལས་ཀ་མུ་མཐུད་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཝེད་ནམ་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་གྱི་ཐད་རྒྱ་ནག་ལ་སྐྱོན་བརྗོད་མ་བྱས་པར་ཟླ་བ་ཁ་ཤས་སོང་བའི་རྗེས་སུ། གཟའ་འཁོར་སྔོན་མ་ཡང་སྐྱོན་བརྗོད་བྱེད་འགོ་ཚུགས་ཡོད་པས། དཔྱད་གཏམ་པ་ཚོས་བརྗོད་དོན་བྱས་ན། ཝེད་ནམ་གྱིས་དེ་ལྟ་བུ་ཁོང་ཁྲོའི་རྣམ་འགྱུར་བསྟན་པའི་གནས་ཚུལ་དང་། ཡང་ཅི་ཡང་མ་བཤད་པར་ཁ་ཁུ་སིམ་པོར་བསྡད་པའི་གནས་ཚུལ་གཉིས་སྤེལ་མ་བྱས་ཏེ་ཡོང་རྒྱུ་ཡིན་ལུགས་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་20་ལྷག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་དང་། སྐུ་ཚབ་ཚོགས་པ་དེ་སྤྱི་ཚོགས་དྲང་བདེན་དང་ནུས་སྟོབས་གོང་འཕེལ་གྱི་གྲོས་ཚོགས་འཐུས་མིའི་ཚོགས་ཆུང་ཞིག་ཡིན་ཞིང་། ཚོགས་ཆུང་དེས་རྒྱ་གར་གྱི་གྲངས་ཉུང་མི་རིགས་ཁག་དང་རིགས་རུས་དམན་པར་གྲགས་པའི་ཡུལ་མི་ཚོར་ལྟ་རྟོག་གི་ལས་འགུལ་བྱེད་ཀྱི་ཡོད་པ་རེད། ཁ་ས་རེས་གཟའ་ཟླ་བའི་ཉིན་སྐུ་ཚབ་འཐུས་མི་དེ་དག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་༸གོང་ས་མཆོག་གི་མཇལ་ཁ་ཞུས་གནང་སོང་། Most welcome, Parliamentary Group. 59 years, Dharamsala is my home. རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་ Standing Committee on Social Justice and Empowerment འམ། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་རྒྱུན་ལས་རྣམས། དེང་སྐབས་བཞུགས་སྒར་དང་གཡས་གཡོན་ས་ཁུལ་ཁག་ཅིག་ཏུ། རྒྱ་གར་གཞུང་གིས་གྲངས་ཉུང་མི་རིགས་དང་རིགས་རུས་ཞན་པའི་ཆེད་དཔལ་འབྱོར་འཆར་འགོད་གནང་བའི་ལས་དོན་རྟོག་ཞིབ་སླད་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། ད་རང་སྔ་དྲོ་ཁོང་རྣམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས། ༸གོང་ས་མཆོག་གི་མཇལ་ཁ་ཞིག་ཞུས་གནང་སོང་བས། མགོན་པོ་གང་ཉིད་ནས་ཁོང་རྣམ་པར་སྣེ་ལེན་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་གནས་བཞུགས་གནང་ནས་ལོ་ངོ་59་ཕྱིན་ཡོད་པ་དང་། རྒྱལ་བའི་ཕོ་བྲང་དེ་ཡང་མགོན་པོ་གང་ཉིད་ནས་བཞེངས་པ་ཞིག་ཡིན་དུས། ཁོང་རྣམས་༸གོང་ས་མཆོག་གི་གཟིམ་ཤག་ཏུ་ཕེབས་པ་ལྟ་བུ་རེད་ཅེས་གསུངས་པ་དང་ཆབས་ཅིག། མགོན་པོ་གང་ཉིད་ཆུང་དུས་ནས་དམངས་གཙོའི་ལམ་སྲོལ་ལ་ཡིད་སྨོན་གནང་མཁན་ཞིག་ཡིན་པ་མ་ཟད། རྒྱ་གར་ནི་མི་འབོར་ཆེ་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཡིན་པ། དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ཤེས་བྱའི་རིག་གནས་རྣམས་དེང་སྐབས་ཚན་རིག་པ་ཚོས་ཀྱང་ཐུགས་སྣང་གནང་གི་ཡོད་པ་དག་གི་སྐོར་ལ་གསུངས་འདུག་པ་མ་ཟད། རྒྱ་གར་ནང་རིགས་རུས་དབྱེ་འབྱེད་བྱ་རྒྱུའི་ལུགས་སྲོལ་ཡོད་པ་དེར། དེང་སྐབས་འགྱུར་ལྡོག་གི་རྣམ་པ་མངོན་རྒྱུ་ཡོད་པ་དཔེར་བརྗོད་ཞིག་ལུང་འདྲེན་གྱིས། དེ་ཧ་ཅང་བཟང་པོ་ཡིན་པའི་བསྔགས་བརྗོད་དང་སྐུལ་ལྕག་ཀྱང་གནང་འདུག་ཁོང་རྣམས་མཇལ་ཁ་གྲུབ་ནས་ཕྱིར་ཕེབས་རྗེས། ཧིན་དིའི་གསུང་ཞབས་ཀེ་ལཱཤ་ཅན་དྲ་བུ་ཏ་ལགས་སུ། ད་ལན་ཕོ་བྲང་ནང་གི་མཇལ་ཁ་འདིའི་སྐབས་སུ་བཀའ་བསྡུར་བྱུང་བའི་གནད་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། གཙོ་བོ་དེ་ཁོང་ཚོ་དམིགས་བསལ་གསུང་ཡ་ཟེར་མཁན་ཡོད་མ་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གིས་ཕར་ཅིག་གསུངས་རེད་བ། དེ་གསུང་ཡ་དེ་རྒྱ་གར་གྱི་ག་རེ་ལབ་དགོས་རེད། ད་Indian Ancient Tradition སྐོར། ད་སྐུ་མདུན་གྱིས་དེ་བྱས། ཨ་ནི་སྔོན་མ་སྔོན་མ་རྒྱ་གར་གྱི་ག་རེ་ཟེར་Prime Minister མང་པོ་བྱུང་རེད་བ། ལོ་ག་རེ་ཟེར་1956ནས་ད་ལྟ་བར་དུ་སུ་སུ་ལ་ཕ་གི་མཇལ་ཡོད་མེད་དེའི་སྐོར་ཆ་ཚང་གསུངས་སོང་། ཨ་ནི་ད་ནེ་རུ་ཇི་མཉམ་དུ་སྔོན་མ་བཀའ་མོལ་ག་འདྲ་བྱུང་ཡོད། ཨ་ནི་ད་ཊི་བེཊ་དང་ཅའི་ན་གི་པོ་ལི་སི་གི་སྐོར་རེད་བ་ལ། འོ་དེ་ནེ་རུ་ཇི་གི་དགོངས་གཞི་ག་རེ་ཡོད་མེད་འདི་གི་སྐོར་ཕ་གི་MP དེ་ཚོ་ལ་དེ་བཀའ་མོལ་བྱུང་སོང་། ཨ་ནི་འདི་དམིགས་བསལ་ག་རེ་གསུངས་ཟེར་ན། ད་ང་ཚོ་འདི་Revival of Ancient Indian Tradition ད་དེང་སང་ང་ཚོ་འདི་commitment བྱས་པ་ཡིན། འདི་ང་ཚོ་ཆེན་པོ་དེ་ས་ག་རེ་ལབ་དགོས་རེད། ད་ཕ་གི་གང་ཐུབ་ཐུབ་བྱས་ནས་མི་མང་ལ་ད་གཙོ་བོ་དེ་རྒྱ་གར་གྱི་མི་མང་ཆེད་དུ་ད་ཁོང་ཚོ་གཅིག་དེ་སྦྱང་ཐུབ་ན་ཐབས་ཤེས་གཏང་གི་ཡོད། ད་ཕ་གི་ཞུ་གི་ཡང་སེ་ཡང་སེ་ཞུ་གི་ཡོད། འདི་ང་commitment བྱས་པ་དེ་གཙོ་བོ་ཆགས་བསྡད་ཡོད་རེད་གསུངས་སོང་། ཨ་ནི་ཡ་བཀའ་འདྲི་འགྲོ་ཁོ་རང་ཚོ་ཁོང་ཚོས་ཡ་བཀའ་འདྲི་ག་རེ་ག་རེ་ག་རེ་ཁོང་ཚོ་བཀའ་འདྲི་ཅིག་བཟོ་ཡ་དེ་MP ཅིག་ག་རེ་ཟེར་ན་ཁོ་Doctor Ambedkar ལ་རེད་བ། Doctor Bhimrao Ambedkar ལ་རྒྱལ་བ་རིན་པོ་ཆེ་མཇལ་ཡོང་མེད་སྐོར་གསུངས་སོང་། མཇལ་ཡོང་ངེས་གསུངས་སོང་། ད་དེ་སྐུ་མདུན་གྱིས་ད་ང་དེ་ཨམ་བེད་ཀར་ལ་མཇལ་མ་ཡོང་གསུངས་སོང་། འདི་རེད་ཚུལ། ད་དམིགས་བསལ་གྱི་བཀའ་འདྲི་ཟེར་མི་འདུག་ད་གཙོ་བོ་འདི་རེད། ད་ནམ་རྒྱུན་གྱི་སྤྱིར་བཏང་རྒྱ་གར་གྱི་ལབ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་བཞུགས་རེད། ད་ང་ཚོ་རྒྱ་གར་གྱི་དེ་ག་རེ་ལབ་དགོས་རེད། ད་tradition གྱི་ཅིག་གི་messenger འདྲ་བོ་རེད། ད་བོད་མི་ཤེས་ཡག་པོ་རེད། དེ་ནི་འདྲ་བོ་ཅིག་གི་རྒྱལ་བ་རིན་པོ་ཆེ་ཕར་སོང་། གྲོས་ཚོགས་ཀྱི་སྤྱི་ཚོགས་དང་འབྲེལ་བའི་དྲང་བདེན་དང་ནུས་སྟོབས་གོང་འཕེལ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ར་མེཤ་བྷ་ཡས་ལགས་སུ་མཇལ་ཁ་གྲུབ་མ་ཐག་བཀའ་འདྲི་ཞིག་ཞུས་དུས། ཁོང་གིས། पार्लियामेंट कमेटी की यहाँ पर एक दौरा आया धर्मशाला में। धर्म गुरु दलाई लामा जी यहाँ पर हैं। ང་ཚོ་བཞུགས་སྒར་རྡ་རམ་ས་ལར་གཞུང་དོན་ཕྱོགས་བསྐྱོད་ལ་སླེབས་པའི་དུས་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་བཞུགས་ཞག་ཡིན་པའི་དུས་ཚིགས་འཁེལ་བ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཡིན། ང་ཚོའི་ཚོགས་ཆུང་གི་རྒྱུན་ལས་ཚང་མའི་རེ་འདུན་ཞིག་མགོན་པོ་གང་ཉིད་མཇལ་ཁ་ཞུ་རྒྱུ་དེ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཚོད་མང་པོ་བཏང་གནང་བ་མ་ཟད། རྒྱ་གར་གྱི་ཐད་ལ་གཟིགས་པ་ག་འདྲ་ཡོད་པའི་སྐོར་ལ་ཞིབ་ཕྲ་གསུངས་པ་དེ་ང་ཚོའི་ཡུན་རིང་གི་མངོན་འདོད་འགྲུབ་སོང་ཅེས་གསུངས་སོང་། खुशी हुई कि बहुत दिन की इच्छा थी कि कभी हमको मौका मिले कि हम दलाई लामा जी से मिलें। आज वो इच्छा पूरी हुई। གཞན་ཡང་མཇལ་ཁར་བཅར་མཁན་ཁོངས་སུ་ཡོད་པའི་ལྕམ་མ་དུ་བི་ཐའི་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། बहुत अच्छा लगा हमें, बहुत ཁོང་གིས་མཇལ་ཁ་དེ་ཧ་ཅང་ཡག་པོ་བྱུང་སོང་བ་མ་ཟད། ང་ཚོར་དམིགས་བསལ་རྒྱ་གར་ནང་གི་ཤེས་ཡོན་ཡར་རྒྱས་གཏང་ཕྱོགས་སྐོར་ལམ་སྟོན་ཟབ་མོ་གནང་སོང་ཅེས་ཀྱང་གསུངས་སོང་། increase करें, main discussion यही था। ཤེས་རྟོགས་བྱུང་བར་གཞིགས་ན། ཁོང་རྣམས་དེ་རིང་བཞུགས་སྒར་དུ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཞིག་གི་ལས་དོན་གནང་ཕྱོགས་རྟོག་ཞིབ་ཆེད་ཕེབས་རྒྱུ་རེད་འདུག་པ་དང་། སང་ཉིན་ནས་ཉིན་གྲངས་གཉིས་རིང་ཇམ་མུ་དང་དེ་ནས་ཤི་རི་ན་གར་ཕྱོགས་སུ་ཕེབས་གཏན་འཁེལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་ཡིག་གི་དབྱངས་བཞི་དང་གསལ་བཤད་30འི་མཚོན་དོན་ལྟར། ལོ་རེའི་སྤྱི་ཟླ་4པའི་ཚེས་30འི་ཉིན་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོར་གཏན་ལ་འཁེལ་ཡོད་པ་བཞིན། བོད་ནང་གི་རྔ་པ་སྒོ་མང་དགོན་པ་དང་ཨ་རིའི་ལ་རྩེ་དཔེ་མཛོད་ཁང་སོགས་གཙོས་པའི་ཚོགས་སྡེ་ཁག་དང་མི་སྒེར་པ་སོགས་ནས་ཉིན་མོ་དེ་སྲུང་བརྩི་བྱས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་སྤྱི་ཟླ་4པའི་ཚེས་30ཉིན་ནི་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཡིན་པས། བོད་ནང་གི་དགོན་པ་ཁག་དང་སློབ་གྲྭ་ཁག་དེ་བཞིན་མི་སྒེར་བ་བཅས་དང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ལབ་ཙེ་དཔེ་མཛོད་ཁང་སོགས་བོད་ཕྱི་ནང་གཉིས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་རེད། ཁ་རྒྱའི་ཁྱུང་སྔོན་ཅེས་པའི་འཕྲིན་སྟེགས་སུ་གནས་ཚུལ་འཁོད་ཡོད་པ་ལྟར་ན། རྔ་ཡུལ་སྒོ་མང་དགོན་དགའ་ལྡན་བཤད་སྒྲུབ་འཕེལ་རྒྱས་གླིང་གིས་བོད་ཀྱི་ཡིག་གཟུགས་དུས་ཆེན་སྐབས་གཉིས་པ་བསུ་བའི་མཛད་སྒོ་རྒྱས་པ་ཞིག་སྤྱི་ཚེས་29ཉིན་འཚོགས་ནས། ཡུལ་དངོས་སུ་ཡིག་གཟུགས་སྣ་ཚོགས་འབྲི་སྦྱོང་དང་འགྲེམས་སྟོན་སོགས་བྱས་ཡོད་པ་དང་། འཕན་ཡུལ་གླང་ཐང་དགོན་ནས་ཀྱང་བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོ་འདིར་དབུ་ཅན་དང་དབུ་མེད་གཉིས་ཀྱི་ཡིག་གཟུགས་སྣ་ཚོགས་བྲིས་ནས་ཉིན་མོ་འདི་སྲུང་བརྩི་བྱས་ཡོད་པ་རེད། དེ་མིན་རེབ་གོང་དུ་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་དང་བསྟུན་ནས་སྤྱི་ལོ་2018་ལོའི་རེབ་གོང་ས་ཁུལ་གྱི་བོད་རྒྱ་ཡིག་གཟུགས་འགྲན་བསྡུར་ཆེན་མོ་ཞེས་པ་སྤེལ་འདུག་པ་དང་། གཞན་ཡང་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་དང་། བསང་ཆུ་རྫོང་མི་རིགས་སློབ་འབྲིང་། ངམ་རིང་རྫོང་སློབ་འབྲིང་། ལི་ཐང་རྫོང་གྲོང་རྡལ་ཆ་ཚང་སློབ་ཆུང་བཞི་བ་སོགས་བོད་ནང་གི་སློབ་གྲྭ་ཁག་ཅིག་གི་ནང་དུ་ཡང་ཡིག་གཟུགས་འགྲན་བསྡུར་དང་ཡིག་གཟུགས་འགྲེམས་སྟོན་སོགས་བྱས་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདི་སྲུང་བརྩི་བྱས་འདུག་པ་མ་ཟད། རྒྱ་ནག་ཁྲུང་ཆིན་གྲོང་ཁྱེར་དུ་ཡོད་པའི་བོད་ཀྱི་སློབ་མ་སྐོར་ཅིག་གིས་ཀྱང་དུས་ཡུན་ཟླ་ངོ་གཅིག་གི་རིང་ལ་ཡིག་གཟུགས་སྣ་ཚོགས་འབྲི་སྦྱོང་དང་བསྡུ་སྒྲིག་གི་གྲ་སྒྲིག་བྱས་ཏེ། ཁྲུང་ཆིན་སློབ་ཆེན་དུ་བོད་ཀྱི་ཡིག་གཟུགས་འགྲེམས་སྟོན་དང་ངོ་སྤྲོད་ཀྱི་ལམ་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཤིང་། བོད་ཀྱི་སློབ་ཕྲུག་མང་པོ་ཞིག་གིས་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཏུ་སློབ་སྦྱོང་བྱེད་བཞིན་པའི་སྟབས་ཀྱིས། ཁོ་ཚོའི་ལུས་ངག་ཡིད་གསུམ་ལ་རིག་གནས་གཞན་གྱི་ཤུགས་རྐྱེན་ཐེབས་ཡོད་རུང་། ཁོ་ཚོས་ཀྱང་རང་གི་མི་རིགས་ཀྱི་རིག་གནས་ལ་སློབ་སྦྱོང་དང་བེད་སྤྱོད། དར་སྤེལ་བྱེད་རྒྱུའི་འགན་འཁྲི་ཡོད་པ་བརྗེད་ཀྱི་མེད་པའི་མཚོན་རྟགས་སུ་ཉིན་མོ་འདི་སྲུང་བརྩི་བྱས་ཡོད་པའི་སྐོར་ཀྱང་བརྗོད་འདུག་གཞན་ཡང་ཁ་སང་གཟའ་ཉི་མའི་ཉིན་ཨ་རིའི་ལ་རྩེ་དཔེ་མཛོད་ཁང་གི་གོ་སྒྲིག་གི་འོག་ཏུ་ནིའུ་ཡོག་གྲོང་ཁྱེར་གྱི་ཤབ་རིའི་དགོན་པར་བོད་དང་རྒྱ་གར། བྱང་ཨ་རི། ཡོ་རོབ་བཅས་ཀྱི་ཡིག་གཟུགས་སྒྱུ་རྩལ་བ་16་གི་ཡིག་གཟུགས་རིགས་སྣ་ཚོགས་དང་། ལོ་རྒྱུས་ཀྱི་རིན་ཐང་ལྡན་པའི་རྩ་ཆེའི་ཕྱག་བསྟར་འཕྲིན་ཡིག་བོད་ཀྱི་སྲོལ་རྒྱུན་ཡིག་ཆའི་སྣ་ཚོགས་བཅས་འགྲེམས་སྟོན་དང་། དེ་མིན་ཡིག་གཟུགས་འབྲི་སྟོན་དང་། བྱིས་པར་ཡིག་གཟུགས་ཁྲིད་སྟོན་གྱི་བྱེད་སྒོ་སྤེལ་བ་བཅས་ཀྱི་སྒོ་ནས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་སྲུང་བརྩི་བྱས་ཡོད་པ་དང་། གཞན་ཡང་སྐད་འཕྲིན་གཙོས་པའི་དྲ་རྒྱའི་བརྒྱུད་ལམ་གང་སར་བོད་མི་སྒེར་བ་མང་པོ་ཞིག་གིས་ཀྱང་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདིར་སོ་སོའི་བུ་ཕྲུག་གི་མཉམ་དུ་བོད་ཡིག་གི་ཡིག་གཟུགས་སྣ་ཚོགས་འབྲི་བར་སློབ་སྦྱོང་བྱེད་པ་དང་། རང་གིས་བྲིས་པའི་ཡིག་གཟུགས་སྣ་ཚོགས་དྲ་ལམ་དུ་འཇོག་བཞིན་པ་སོགས་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཐེངས་གཉིས་པ་དེ་སྲུང་བརྩི་རྒྱ་ཆེན་པོ་བྱས་ཡོད་པ་རེད། བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་འདི་ནི་སྤྱི་ལོ་2017་ལོར་དེང་གི་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དུ་ཡོད་པའི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོའི་བོད་རིག་པའི་སློབ་གླིང་གིས་གཙོ་སྐྱོང་གནང་ཞིང་། བོད་ཀྱི་ཡིག་གཟུགས་དུས་ཆེན་གྱི་ཉིན་མོའི་གྲ་སྒྲིག་ཚོགས་ཆུང་ཟེར་བའི་མཐུན་འགྱུར་གྱི་འོག་ཏུ་བསྡུས་པའི་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་སྐབས་དང་པོའི་སྟེང་གཏན་ལ་འཁེལ་བ་ཞིག་རེད་ལ། 2017་ལོའི་སྤྱི་ཟླ་4་པའི་ཚེས་15་དང་ཚེས་16་བཅས་ཉིན་གཉིས་ཀྱི་རིང་ལ་བསྡུས་པའི་བགྲོ་གླེང་ཚོགས་འདུ་དེའི་ཐོག་ལ་མང་མོས་ཀྱི་ཐག་གཅོད་ལྟར། དུས་ཆེན་གྱི་མིང་ལ་བོད་ཀྱི་ཡིག་གཟུགས་ཀྱི་དུས་ཆེན་དང་། དུས་ཆེན་གྱི་ཉིན་མོ་དེ་ལོ་རེའི་སྤྱི་ཟླ་4་པའི་ཚེས་30་ཉིན་གཏན་ལ་འཁེལ་འདུག་ཅིང་། དུས་ཆེན་གྱི་ཉིན་མོ་འདི་སྤྱི་ཟླ་4་པའི་ཚེས་30་ཉིན་གཏན་འཁེལ་བྱེད་དོན་ནི། བོད་ཡིག་གི་དབྱངས་བཞི་དང་གསལ་བྱེད་གསུམ་གྱི་ཁྱད་ཆོས་གཞིར་བཟུང་ནས་བཏགས་པ་ཞིག་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཟླ་བ་འདིའི་ཚེས་30་ཁ་སང་རེས་གཟའ་ཟླ་བའི་ཉིན་སངས་རྒྱས་སྐུ་བལྟམས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་གནས་བརྟན་སྡེ་པའི་ལུགས་ཀྱི་རྩིས་ཚུལ་གྱི་དུས་ཆེན་ཁྱད་པར་ཅན་གསུམ་མཉམ་འཛོམས་ཀྱི་དུས་ཆེན་དེ་དབུ་འབྱེད་གནང་སྐབས། སྲིད་བློན་མོ་དི་མཆོག་དབུས་པའི་གནད་ཡོད་མི་སྣ་མང་པོ་ཞིག་ཆེད་ཕེབས་གནང་ཡོད་པའི་སྐོར། རྒྱ་གར་གྱི་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་ཞིག་གཤམ་དུ་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་30་རེས་གཟའ་ཟླ་བའི་ཉིན། རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་གནས་བརྟན་སྡེ་པའི་ལུགས་ཀྱི་སངས་རྒྱས་སྐུ་བལྟམས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་གཟབ་རྒྱས་ངང་ཞུས་ཡོད་པ་རེད། དེ་ཡང་དེ་སྔ་ལོ་ངོ་2560་ལྷག་ཙམ་ཞིག་གི་གོང་དུ། སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་། སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་གསུམ་མཉམ་འཛོམས་ཀྱི་གནས་བརྟན་སྡེ་པའི་ལུགས་ཀྱི་དུས་ཆེན་དེ། སྤྱི་ཟླ་4་པའི་ཚེས་30་རེས་གཟའ་ཟླ་བའི་ཉིན་རྒྱ་གར་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་ཨིན་དི་ར་གྷན་དྷིའི་རྩེད་ར་ཆེན་མོའི་ནང་སྲུང་བརྩི་གཟབ་རྒྱས་ངང་ཞུས་པའི་སྐབས། སྐུ་མགྲོན་གཙོ་བོ་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་དབུས་པའི་རྒྱ་གར་དབུས་གཞུང་གི་རིག་གཞུང་བློན་ཆེན་མ་ཧེ་ཤར་མ་དང་། ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ། དེ་བཞིན་རྒྱ་གར་གྱི་ས་གནས་འདྲ་མིན་ཁག་དང་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་ནང་པའི་བླ་ཆེན་ཁག་མང་པོ་ཞིག་ཆེད་ཕེབས་གནང་ཡོད་ཅིང་། དེ་དག་གི་ཁོངས་སུ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གཞན་ཡང་ནང་པའི་དགེ་འདུན་པ་དང་། རྒྱ་གར་བ་དང་བོད་མི། གཞན་ཡང་མི་རིགས་འདྲ་མིན་གྱི་སྐྱ་སེར་ཕོ་མོ་སྟོང་ཕྲག་འགའ་ཤས་འདུ་འཛོམས་གནང་ཡོད་པ་རེད། ད་རེས་ཀྱི་ནང་པ་སངས་རྒྱས་པའི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་རྒྱུའི་ལས་རིམ་དེ་བཞིན། རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་གཉིས་ཟུང་འབྲེལ་གོ་སྒྲིག་གནང་བ་ཞིག་ཡིན་པ་དང་། དེ་སྔ་ཕྱི་ལོ་2015་ལོར་ཐོག་མར་རྒྱ་གར་གྱི་སྲིད་བློན་ན་རིན་དྲ་མོ་དི་མཆོག་གིས། སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཆེན་ཁྱད་པར་ཅན་དེ་ལོ་ལྟར་གཞུང་འབྲེལ་ཐོག་ནས་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བ་ནས་བཟུང་། ལོ་ལྟར་རྒྱ་གར་རྒྱལ་ཡོངས་ཀྱི་ནང་དུས་ཆེན་དེ་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་རེད། ད་རེས་ཀྱི་མཛད་སྒོའི་ཐོག་ཐོག་མར་སྲིད་བློན་ན་རིན་དྲ་མོ་དི་མཆོག་གིས་སྡིངས་ཆའི་སྟེང་སངས་རྒྱས་ཀྱི་རིང་བསྲེལ་ལ་མཇལ་ཁ་ཞུས་པ་དང་ཆབས་ཅིག་ སྲིད་བློན་མཆོག་དང་རིག་གཞུང་བློན་ཆེན་མ་ཧེ་ཤར་མ། དེ་བཞིན་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་བཅས་ཀྱིས་མཆོད་མེ་ཞལ་ཁ་ཕྱེ་གནང་ཡོད་པ་དང་། དེ་ནས་གསུང་བཤད་གནང་འགོ་ཚུགས་ཏེ། ཐོག་མར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་འདིར་འདུ་འཛོམས་གནང་པའི་སྐྱ་སེར་མང་ཚོགས་ལ། ནང་པའི་དུས་ཆེན་ཁྱད་པར་ཅན་གྱི་མཛད་སྒོར་བཅར་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་བ་དང་ཆབས་ཅིག་ཁོང་གིས་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་གཙོ་བོ་ནི། བྱམས་པ་དང་སྙིང་རྗེ་གཞི་ལ་བཞག་པའི་ལྟ་གྲུབ་ཁྱད་པར་ཅན་ཞིག་ཡིན་པ་དང་། ལྟ་གྲུབ་དེ་ལྟ་བུ་འབྱུང་ཁུངས་ནི་རྒྱ་གར་ཡིན་པར་བརྟེན། རྒྱ་གར་གྱི་རྒྱལ་ཁབ་སྤོབས་པ་སྐྱེ་འོས་པ་ཞིག་ཆགས་ཀྱི་ཡོད་ལུགས་བཀའ་གནང་ཡོད་ཅིང་། དེ་ཡང་ཁོང་གིས། हिंदुस्तान कभी भी आक्रांता नहीं रहा है। कभी भी उसने किसी दूसरे देश का अतिक्रमण नहीं किया। ལོ་རྒྱུས་ཀྱི་ནང་རྒྱ་གར་གྱིས་རྒྱལ་ཁབ་གཞན་གྱི་ས་ཐོག་འཛུལ་ཏེ། བཙན་ཤེད་དཔུང་འཛུལ་དང་ཧམ་འཛུལ་གྱི་བྱ་སྤྱོད་ལ་སོགས་པ་ནམ་ཡང་བྱེད་མྱོང་མེད་ལ། དེ་བཞིན་རྒྱལ་ཁབ་གཞན་དང་གཞན་གྱི་ལྟ་གྲུབ་སོགས་ལ་ཡང་སྐྱོན་བརྗོད་ནམ་ཡང་བྱེད་མྱོང་མེད་པ་མ་ཟད། ཆོས་ལུགས་དང་མི་རིགས། སྐད་ཡིག་སོགས་ལ་དབྱེ་འབྱེད་བྱས་པ་ཡང་མཐོང་རྒྱུ་མེད་ཞེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་ཆོས་ལུགས་དང་མི་རིགས། སྐད་ཡིག་རིགས་རུས་སོགས་ལ་དབྱེ་བ་ཕྱེ་བའི་ལམ་ལུགས་ངན་པ་དེ་རིགས་རྒྱ་གར་རྒྱལ་ཁབ་བམ། ཡང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་ནང་ནམ་ཡང་བཀའ་གནང་མེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁོང་གིས་རང་གི་སྲིད་གཞུང་གིས་ཀྱང་སངས་རྒྱས་པའི་ཆོས་ལུགས་ཀྱི་ནང་དོན་གཞིར་བཟུང་བྱམས་པ་དང་སྙིང་རྗེ་གཞི་ལ་བཞག་སྟེ་མི་མང་གི་ཞབས་འདེགས་སྒྲུབ་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་རྗེས་ནང་སྲིད་བློན་ཆེན་ཀི་རན་རི་ཇི་ཇུ་ཡིས། हमारे लिए ये बहुत ही खुशी की बात है कि भारत के प्रधानमंत्री 4 साल के अंदर दो बार हमारे बीच बुद्ध जयंती मना रहे हैं। ད་རིང་ང་ཚོས་དགའ་ཚོར་ཆེན་པོ་བྱེད་དགོས་པ་ཞིག་ལ། ལོ་བཞིའི་ནང་ཚུད་དུ་རྒྱ་གར་གྱི་སྲིད་བློན་ཞིག་གིས་ཐེངས་གཉིས་སངས་རྒྱས་ཀྱི་དུས་ཆེན་ཁྱད་པར་ཅན་དེ་སྲུང་བརྩི་ཞུ་རྒྱུའི་མཛད་སྒོར་ཆེད་ཕེབས་གནང་ཡོད་པ་རེད། ད་རིང་གི་ཉིན་མོ་འདིར་རྒྱ་གར་རྒྱལ་ཡོངས་དང་ཕྱིའི་རྒྱལ་ཁབ་མང་པོའི་ནང་སངས་རྒྱས་ཀྱི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད་རེད། དུས་ཆེན་འདི་ནི་ཧ་ཅང་གི་གལ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད། དེ་ཉིན་སངས་རྒྱས་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་འཁེལ་གྱི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་གྱི་མངའ་སྡེ་ཁག་18ཀྱི་ནང་ནང་པ་སངས་རྒྱས་པའི་ཆོས་ལུགས་དང་འབྲེལ་བའི་ལྟེ་གནས་ཁག་ཡོད་པ་དང་། དེ་དག་གི་ནང་ད་དུང་ནང་པའི་ཆོས་དང་འབྲེལ་བའི་གང་ཅིའི་འཛུགས་སྐྲུན་ཡར་རྒྱས་གཏོང་རྒྱུ་ཡིན་ལུགས་སྲིད་བློན་མོ་དི་མཆོག་གིས་གསུངས་ཡོད་པ་དང་། དེའི་ཆེད་དུ་རྒྱ་གར་དབུས་གཞུང་གིས་ཧིན་སྒོར་བྱེ་བ་360ཆོག་མཆན་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་རྒྱ་གར་གྱི་སྲིད་བློན་གྱིས་ཨབ་གྷ་ནི་སི་ཐན་དང་། བལ་ཡུལ། ལའོ་སི། ཀམ་བོ་ཌི་ཡ། ཝེད་ནམ། མེན་མར་བཅས་ཀྱི་ནང་དུ་ཡོད་པའི་ནང་པའི་བསྟི་གནས་ཁག་ཡར་རྒྱས་གཏོང་རྒྱུར་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེང་སྐབས་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་གྱི་ནང་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། སངས་རྒྱས་པའི་ལྟ་གྲུབ་འདི་དེ་སྔ་ལོ་ངོ་2560ལྷག་ཙམ་ཞིག་གི་གོང་དུ་བྱུང་བ་ཞིག་ཡིན་ནའང་། དེང་སང་གི་དུས་རབས་21པའི་འཛམ་གླིང་འདིའི་ནང་ཧ་ཅང་དགོས་མཁོ་ཆེན་པོ་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་ཀྱི་ཡོད་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡང་ཡང་གནང་གི་ཡོད་པ་ལྟར། ད་རེས་སྲིད་བློན་མོ་དི་མཆོག་གིས་ཀྱང་དེ་ལྟར་གསུངས་ཡོད་པ་རེད། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་ཐའེ་ཝན་ལ་གནོན་ཤུགས་སྤྲོད་རྒྱུར་དམིགས་ནས། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དམག་སྦྱོང་བྱེད་ཤུགས་ཆེ་རུ་གཏོང་རྒྱུའི་རྣམ་པ་འདུག་ཅེས། གཟའ་ཟླ་བའི་ཉིན་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་ཡན་ཏན་ཧྥང་ཡིས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་ཐའེ་ཝན་ལ་རང་བཙན་གསལ་བསྒྲགས་བྱ་རྒྱུའི་བསམ་བློ་འདོར་དགོས་པའི་གནོན་ཤུགས་སྤྲོད་རྒྱུར་དམིགས་ཏེ། ཐའེ་ཝན་གྱི་མཁའ་དབྱིངས་ལ་རྒྱ་ནག་གི་དམག་དོན་གནམ་གྲུ་འཕུར་བ་དང་། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དམག་གྲུ་ལ་སོགས་པ་འབྱོར་ཏེ། དྲག་སྦྱོང་གཞི་རྒྱ་ཆེན་པོ་བྱས་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་པའི་སྐོར། ཐའེ་ཝན་གྱི་CNA གསར་སྤེལ་ཁང་དང་རྒྱལ་སྤྱིའི་གསར་སྤེལ་ཁང་བཅས་ཀྱིས་ཚེས་30ཉིན་གནས་ཚུལ་སྤེལ་འདུག། དེ་ཡང་ཀོ་རི་ཡ་ཕྱེད་གླིང་གི་ནང་སྲ་ཞིང་ཡུན་གནས་ཀྱི་ཞི་བདེ་ཞིག་གང་མགྱོགས་ཡོང་མིན་ཇི་ལྟར་ཡང་། འདས་པའི་ཉིན་ཤས་ཀྱི་ནང་བྱུང་བའི་གནས་ཚུལ་ཁག་ལ་གཞིགས་པ་ཡིན་ན། ད་ལྟའི་གནས་སྐབས་འདིར་ཕྱེད་གླིང་དེའི་ནང་ཞི་བདེ་དང་བརྟན་ལྷིང་གི་རྣམ་པ་གསར་བ་ཞིག་ཐོན་ཏེ། མི་རྣམས་ལ་རེ་བ་གསར་བ་ཞིག་ཀྱང་སྟེར་བཞིན་པ་བཅས་ཀྱི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡོད་པའི་སྐབས་འདིར། ཡང་ཐའེ་ཝན་མཚོ་ཁུག་གི་གནས་སྟངས་ནི་དེ་ལས་ཡོངས་སུ་ལྡོག་སྟེ། དྲག་ཤུལ་དང་དངངས་འཚབ་སྐྱེ་གཞིའི་གནས་སྟངས་ཤིག་ཏུ་འགྱུར་བཞིན་པ་ཡིན་འདུག། འདས་པའི་ཟླ་བ་ཁ་ཤས་ཀྱི་ནང་རྒྱ་ནག་གིས་ཐའེ་ཝན་མཚོ་ཁུག་དང་ཤར་རྒྱ་ནག་རྒྱ་མཚོའི་ཁུལ་ལ་དམག་དོན་གནམ་གྲུ་དང་དམག་གྲུ་ལ་སོགས་པ་མངགས་གཏོང་བྱེད་ཤུགས་ཆེ་རུ་བཏང་ཡོད་པ་དེའི་ཐད། གཟའ་ཟླ་བའི་ཉིན་ཐའེ་ཝན་གྱི་ཕྱོགས་འགལ་གོ་མིན་ཏང་ཚོགས་ཁོངས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཅང་ཅི་ཧྲན་གྱིས། རྒྱལ་སྲུང་བློན་ཆེན་ཡན་ཏི་ཧྥ་ལ་དྲི་བ་ཞིག་བཀོད་པའི་ལན་དུ། རྒྱལ་སྲུང་བློན་ཆེན་གྱིས། བར་ལམ་རྒྱ་ནག་གིས་རང་ས་ནས་རྒྱང་ཁད་རིང་བའི་སར་དམག་སྦྱོང་བྱས་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་དེ་རིགས་འབྱུང་འགྱུར་ཟླ་བ་གཅིག་གཉིས་ཀྱི་ནང་དེ་བས་མང་དུ་གཏོང་རྒྱུ་མ་ཟད། ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་དེ་འདྲའི་དམག་སྦྱོང་རིགས་བྱེད་པའི་སྐབས་སུ། མཁའ་མཚོ་སྐམ་གསུམ་གྱི་དམག་མི་མཉམ་རུབ་ཀྱི་ཐོག་ནས་དྲག་སྦྱོང་བྱེད་ཤུགས་ཀྱང་ཆེ་རུ་གཏོང་རྒྱུའི་རྣམ་པ་འདུག་ཅེས་བརྗོད་ཡོད་པ་རེད། དེ་ལྟར་འགྲེལ་བརྗོད་གནང་བ་དང་སྦྲགས་ཁོང་གིས། གནས་སྟངས་དེ་འདྲ་ལ་བརྟེན་ནས་ད་ཆ་ཀོ་རི་ཡ་ཕྱེད་གླིང་གི་ཚབ་ལ་ཐའེ་ཝན་མཚོ་ཁུག་འདི་བཞིན་མངའ་ཁུལ་གྱི་ནང་ནས་གནས་སྟངས་ཛ་དྲག་ཆེ་ཤོས་ཤིག་ཏུ་འགྱུར་སྲིད་པ་ཡིན་པས། འགྱུར་བའི་གནས་སྟངས་དེ་ལ་གཞིགས་ཏེ། ད་ཆ་ང་ཚོའི་དམག་མིས་ཀྱང་དམག་འཐབ་ཀྱི་གྲ་སྒྲིག་བྱེད་སྒོ་ཁག་ཤུགས་ཆེ་རུ་བཏང་ཡོད་ཅེས་གསུངས་ཡོད་པ་རེད། འཛམ་གླིང་གི་འགྱུར་འགྲོས་ནི་སུས་ཀྱང་མངོན་པར་དཀའ་བ་ཞིག་ཡིན་པ་ནི། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་གནས་སྟངས་ནས་གསལ་བོ་མཚོན་ཐུབ་པ་ཞིག་ཡིན་ཞིང་། སྔ་ལོ་བྱང་ཀོ་རི་ཡས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་རེ་སྐུལ་དང་རྒྱལ་ཚོགས་ཀྱི་གྲོས་ཆོད་བཅས་གང་ལ་ཡང་ལྟོས་མེད་ཀྱིས། རྡུལ་ཕྲན་གྱི་མཚོན་ཆ་དང་འཕེན་རྒྱང་རིང་བའི་མེ་ཤུགས་འཕུར་མདེལ་ཚོད་ལྟ་རིམ་པ་ཞིག་བྱས་པའི་རྐྱེན་གྱིས། ལོ་འདི་ཐོག་མར་འགོ་ཚུགས་པའི་སྐབས། ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་ཧ་ཅང་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་ན་ཡང་། དེ་ནས་ཉེ་བའི་ཟླ་ཤས་ཀྱི་ནང་ལ། གནས་སྟངས་དེར་འགྱུར་བ་རྦད་དེ་ཕྱིན་ཏེ། ཉིན་ཤས་ཀྱི་གོང་དུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་རྣམས་ཕྱོགས་ཕན་ཚུན་གྱི་ས་མཚམས་ས་ཐིག་བརྒལ་ཏེ། ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱས་པ་དང་གྲོས་མཐུན་བཞག་པ་མ་ཟད། དེ་ནས་མི་རིང་བར་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་ཡང་ཐད་ཀར་ཐུག་འཕྲད་གྲོས་མོལ་བྱ་རྒྱུའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གནས་ཚུལ་ཞིག་ཀྱང་ཡོང་རྒྱུ་ཧ་ལམ་གཏན་འཁེལ་ཡོད་པ་བཅས་ནི། ཟླ་ཤས་ཀྱི་གོང་དུ་སུས་ཀྱང་སྔོན་དཔག་མ་བྱས་པའི་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡིན་པ་རེད། འོན་ཀྱང་ཐའེ་ཝན་མཚོ་ཁུག་གི་གནས་སྟངས་ནི་དེ་ལས་ལྡོག་སྟེ། མཚོ་གླིང་དེར་དེང་སྐབས་རྒྱ་ནག་གི་ཕྱོགས་ནས་དྲག་པོའི་སྡིགས་སྐུལ་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་དང་། ཐའེ་ཝན་གྱི་རྒྱལ་སྲུང་ལས་ཁང་གིས་བརྗོད་དོན་ལྟར་ན། ལོ་འདིའི་འགོ་སྟོད་ནས་བཟུང་སྟེ་ད་ཕན་རྒྱ་ནག་གི་དམག་གྲུ་ལེའོ་ནིང་ཟེར་བ་དེ་ས་ཁད་རིང་པོར་དམག་སྦྱོང་བྱ་རྒྱུའི་ལས་འགུལ་གྱི་ཆ་ཤས་སུ། སྤྱི་ཟླ་དང་པོའི་ཚེས་པ་4དང་། དེ་རྗེས་སྤྱི་ཟླ་གསུམ་པའི་ཚེས་པ་20དང་། དེ་ནས་ཉེ་ཆར་སྤྱི་ཟླ་བཞི་པའི་ཚེས་19བཅས་སོ་སོར་ཐའེ་ཝན་གྱི་ཉེ་འཁོར་མཚོ་ཐོག་ཏུ་སླེབས་ཏེ་དམག་སྦྱོང་བྱས་ཡོད་པ་དང་། དེའི་ནང་ནས་ཀྱང་ཚེས་19ཉིན་གྱི་དམག་སྦྱོང་དེ་ནི་ཆབ་སྲིད་ཀྱི་ཀུན་སློང་འོག་ཏུ་བྱས་པ་ཞིག་ཡིན་པ་ཧ་ཅང་གསལ་པོ་ཡིན་པ་སྟེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་ཨ་ཧྥེ་རི་ཁའི་ཡུལ་གྲུ་སུའ་ཙི་ལན་ལ་རྒྱལ་དོན་འཚམས་འདྲི་གནང་བའི་སྐབས། རྒྱ་ནག་གིས་དམག་སྦྱོང་དེ་བྱས་པ་ཞིག་ཡིན་པ་རེད། དེ་ལྟར་རྒྱ་ནག་གི་ཕྱོགས་ནས་ཐའེ་ཝན་ལ་དྲག་ཤུལ་གྱི་རྣམ་འགྱུར་སྟོན་ཤུགས་ཆེ་རུ་གཏོང་བཞིན་པ་ཡིན་ན་ཡང་། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་ཐད་ཀར་ཐུག་འཕྲད་གྲོས་མོལ་བྱུང་བའི་གནས་སྟངས་དང་བསྟུན་ཏེ། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ཀྱང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་བྱས་ཏེ། འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཐད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ཅེས་ཕྱི་ཟླ་བཞི་པའི་ཚེས་27གྱི་ཉིན་གསར་འགོད་པ་ཚོར་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་ནམ་མཁའ་བསྟན་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་ཨེ་ཤེ་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུ་དང་ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱེད་པའི་དམག་འཁྲུག་མཚམས་འཇོག་གི་མཐུན་གྲོས་དེ། ལོ་འདིའི་ནང་ཞི་བདེའི་ཆིངས་ཡིག་ལ་བསྒྱུར་རྒྱུའི་འབད་བརྩོན་སྐོར་ཉེ་ཆར་བཀའ་མོལ་དང་ཁས་ལེན་དམ་བཅའ་གནང་བ་དེར་དགའ་བསུའི་འཚམས་འདྲི་གནང་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་སོ་སོར་ཕྱག་ཡིག་གསོལ་སྩལ་གནང་ཡོད་པ་རེད་འདུག། དེ་ཡང་གོང་ཞུས་ཕྱག་ཡིག་དེའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་རྒྱ་ཁྱབ་ནང་དམག་ཤུགས་ཕྱིར་བསྡུ་དང་རྡུལ་ཕྲན་གྱི་གོ་མཚོན་ཡོངས་རྫོགས་ཆ་ཚང་རྩ་མེད་བཟོ་རྒྱུར་འབད་བརྩོན་གནང་མཁན་ཞིག་ཡིན་པར་སོང་། ཀོ་རི་ཡའི་ཕྱེད་གླིང་ནང་ཞི་བདེ་ཡུན་གནས་བརྟན་པོ་ཡོང་རྒྱུའི་ཁྱེད་རང་ཚོའི་བཀའ་མོལ་གྱི་གྲུབ་འབྲས་དེར་ངོས་ཀྱིས་སྙིང་ཐག་པ་ནས་དགའ་བསུ་ཞུ་གནང་གི་ཡོད་ཅེས་དང་། འཛམ་གླིང་གི་ས་ཁུལ་འདྲ་མིན་མང་པོ་ཞིག་གི་ནང་དམག་འཁྲུག་དང་འཚེ་བའི་ལས་ཀྱི་སྡུག་སྦྱོང་མནར་གཅོད་ཚད་མེད་རྐྱེན་སློང་བྱས་པ་གཟིགས་པའི་སྐབས། ཧ་ཅང་བློ་ཕམ་ཡོང་གི་ཡོད་པ་དང་། ཁྱེད་ཉིད་ཀྱིས་དངོས་འབྲེལ་གྱི་ཞི་བའི་ཐབས་ལམ་འཛིན་ཏེ། གྲོས་མོལ་ནང་ཞུགས་རྒྱུ་དེ་ནི་མཛའ་འབྲེལ་དང་ཡིད་ཆེས། ཞི་བདེ་སོན་རྒྱུའི་ཐབས་ལམ་གཅིག་རང་དེ་ཡིན་པ་གསལ་སྟོན་བྱས་ཡོད་པ་དང་། བཟང་ཕྱོགས་ཀྱི་གནས་ཚུལ་དེ་ཚོ་ས་ཁུལ་ག་ས་གར་འཇིགས་སྐྲག་ཆེ་བའི་གོ་མཚོན་དེ་ཚོ་མེད་པ་བཟོ་རྒྱུའི་མཉམ་སྡེབ་ཀྱི་འབད་བརྩོན་ལ་མཐུན་འགྱུར་བསྐྲུན་རྒྱུ་དང་། ང་ཚོས་འཛམ་གླིང་འདིའི་ནང་དོན་དམ་དང་ཡུན་གནས་ཀྱི་ཞི་བདེ་ཡོང་རྒྱུར་ངོས་ཀྱིས་ཐུགས་རེ་ཆེན་པོ་གནང་གི་ཡོད་ཅེས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་སོ་སོར་བསྩལ་བའི་ཕྱག་ཡིག་ནང་འཁོད་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ཅེས་གཟའ་ཟླ་བའི་ཉིན་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་མ་ཟད། དེ་ནས་ཆུ་ཚོད་ཁ་ཤས་ཤིག་གི་རྗེས་སུ་གསར་འགོད་པ་ཚོར་གླེང་མོལ་ཞིག་གནང་བའི་སྐབས་སུ་ཡང་དེ་ལྟར་ནན་བརྗོད་གནང་སྟེ། ས་མཚམས་སུ་གྲོས་མོལ་བྱ་རྒྱུ་དེ་ནི་དམིགས་བསལ་གྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་འཚམས་འདྲིར་འབྱོར་བའི་ནཱི་ཇི་རི་ཡའི་སྲིད་འཛིན་མོ་མཱ་ཏུ་བྷ་ཧ་རུ་དང་མཉམ་དུ་ཕོ་བྲང་དཀར་པོར་གསར་འགོད་ལྷན་ཚོགས་ཤིག་གནང་ཡོད་པ་དེ་མཇུག་སྒྲིལ་བའི་མཚམས་སུ་སྲིད་འཛིན་ཁྲམ་གྱིས། ད་ལྟ་ང་ཚོས་གྲོས་མོལ་བྱ་ཡུལ་ལྗིད་ཁྱབ་ཀྱི་ཐད་ལ་གྲོས་བསྡུར་བྱེད་བཞིན་པ་ཡིན། སིང་ག་པུར་གྱིས་མཚོན་པའི་རྒྱལ་ཁབ་མང་པོ་ཞིག་གི་ཐད་ལ་བསམ་བློ་གཏོང་བཞིན་པ་ཡིན་ལ། དེ་མིན་ད་དུང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་ས་ཁུལ་དུ་བྱ་རྒྱུའི་ཐད་ལ་ཡང་བསམ་གཞིག་བྱེད་བཞིན་པ་ཡིན་ཞེས་གསུངས་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དུས་ཡུན་རིང་པོ་ནས་ཡོད་པའི་རོ་ཧིན་ཇཱ་མི་རིགས་ཀྱི་དཀའ་ངལ་སེལ་རྒྱུར། ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་གིས་ཐེ་གཏོགས་བྱེད་དགོས་པ་བང་ལ་དེ་ཤིའི་སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་ཁ་ས་རེས་གཟའ་ཟླ་བའི་ཉིན་གཞེན་སྐུལ་གནང་ཡོད་པ་དང་། གོང་ཞུས་སྲིད་བློན་མཆོག་གི་གཞེན་སྐུལ་དེ། ཡུལ་དེའི་ནང་རྟོག་ཞིབ་ཆེད་ཕེབས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་དང་མཇལ་འཕྲད་གནང་བའི་སྐབས་གསུངས་ཡོད་པ་བཅས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཅིག་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་མི་རྒྱལ་ཁབ་15འི་སྐུ་ཚབ་ཚོགས་ཆུང་ཞིག་བང་ལ་དེཤ་ནང་འབྱོར་ཡོད་པ་དེ་ཡིས་རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ལངས་ཕྱོགས་མཁྲེགས་པོ་འཛིན་དགོས་པ་བང་ལ་དེཤ་གིས་ནན་སྐུལ་བྱས་ཡོད་པ་རེད་འདུག། དེ་ཡང་དུས་ཡུན་རིང་པོ་ནས་ཡོད་པའི་རོ་ཧིན་ཇའི་དཀའ་ངལ་སེལ་རྒྱུར་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཁག་གིས་བྱེད་སྒོ་ལག་བསྟར་ཤུགས་ཆེ་བྱེད་དགོས་པ་བང་ལ་དེཤ་གི་སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་རེས་གཟའ་ཟླ་བའི་ཉིན་གཞེན་སྐུལ་གནང་ཡོད་པ་དང་། གོང་ཞུས་སྲིད་བློན་མཆོག་གི་གཞེན་སྐུལ་དེ་གནད་དོན་དེའི་སྐོར་ཡུལ་ནང་རྟོག་ཞིབ་ཆེད་ཕེབས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་གིས་སྲིད་བློན་མཆོག་ལ་མཇལ་འཕྲད་ཞུ་བར་ཕེབས་པའི་སྐབས་གསུངས་ཡོད་པ་རེད་འདུག། བང་ལ་དེཤ་གི་སྲིད་བློན་མཆོག་གིས་གཞུང་འབྲེལ་བཞུགས་གནས་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་དང་ཐུག་འཕྲད་གནང་བའི་རྗེས། སྲིད་བློན་མཆོག་གི་གསར་འགོད་དྲུང་ཆེ་ཨི་སཱ་ནུལ་ཀ་རིམ་གྱིས་གསར་འགོད་པར་གནད་དོན་སྙིང་དོན་གསལ་བརྗོད་སྐབས། སྲིད་བློན་ལྕམ་ཤེག་ཧ་སི་ན་ཡིས་ར་ཤི་ཡ་དང་རྒྱ་ནག་རྒྱ་གར་དང་ཉི་ཧོང་ལྟ་བུའི་རྒྱལ་ཁབ་ཚོས་རོ་ཧིན་ཇའི་དཀའ་ངལ་ཐག་གཅོད་དང་སེལ་རྒྱུར་འགན་ཆེ་ཙམ་ལེན་དགོས་པའི་ཐུགས་རེ་གནང་གི་ཡོད་པའི་སྐོར་ལུང་འདྲེན་གནང་ཡོད་པ་རེད་འདུག། ཚོགས་མི་15ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་ཚོགས་ཆུང་དེ་ཕྱི་ཟླ་4པའི་ནང་བདེ་འཇགས་ལས་འཛིན་ཁང་གི་ཚོགས་གཙོ་ཡིན་པ་གུས་ཏཱ་ཝོ་མེ་ཛ་ཀུ་ཏ་ར་ཡིས་སྣེ་ཁྲིད་གནང་ཡོད་པ་གསར་འགོད་དྲུང་ཆེ་ཡིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག། རོ་ཧིན་ཇའི་མི་རང་ཡུལ་དུ་ཕྱིར་ལོག་བྱ་རྒྱུར་བང་ལ་དེཤ་དང་མ་ཡན་མར་བར་ས་རྟགས་བསྐྱོན་པའི་མཐུན་གྲོས་དེ་མ་ཡན་མར་གཞུང་གིས་ལག་བསྟར་བྱེད་དགོས་པ་སྲིད་བློན་ཤེག་ཧ་སི་ན་ཡིས་བསྐྱར་ནན་གནང་ཡོད་པ་མ་ཟད། མ་ཡན་མར་གྱིས་རོ་ཧིན་ཇ་རང་ཡུལ་ནང་ཕྱིར་ལོག་བྱ་རྒྱུར་བང་ལ་དེཤ་དང་ཐག་གཅོད་བྱུང་བའི་མཐུན་གྲོས་དེའི་ནང་དོན་གཞིར་བཟུང་ལས་ཀ་བྱེད་དགོས་པ་བང་ལ་དེཤ་གི་སྲིད་བློན་ཡིས་གསུངས་ཡོད་པ་རེད་འདུག། རོ་ཧིན་ཇའི་མི་རང་ཡུལ་མ་ཡན་མར་ནང་ཕྱིར་ལོག་བྱ་རྒྱུ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་རྟོག་འོག་བྱེད་དགོས་པ་ངེས་གཏན་བཟོ་དགོས་པ་དང་། མ་ཡན་མར་གྱིས་བང་ལ་དེཤ་ནས་རང་གི་ཡུལ་མི་ཕྱིར་ལེན་བྱ་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡུལ་དེའི་ཐོག་གནོན་ཤུགས་ཆེན་པོ་མུ་མཐུད་སྤྲོད་དགོས་པ་ལྕམ་ཤེག་ཧ་སི་ན་ཡིས་བསྐྱར་དུ་གཏན་འཁེལ་གནང་ཡོད་པ་དང་། དེའི་ཆ་ནས་ཀོ་ཧྥི་ཨ་ནན་ཞིབ་འཇུག་ཚོགས་ཆུང་གིས་རྒྱབ་གཉེར་གནང་བ་དེ་མ་ཡན་མར་གྱིས་ལག་བསྟར་བྱ་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ནས་མ་ཡན་མར་ཐོག་གནོན་ཤུགས་སྤྲོད་དགོས་པའི་སྐོར་བང་ལ་དེཤ་གི་སྲིད་བློན་མཆོག་གིས་ནན་སྐུལ་གནང་ཡོད་པ་རེད་འདུག། སྲིད་བློན་ཤེག་ཧ་སི་ན་ཡིས་མུ་མཐུད་ང་ཚོར་འཁྲུག་རྩོད་དགོས་འདོད་མེད། དཀའ་ངལ་དེ་ཞི་བའི་ངང་འགྲིག་འཇགས་ཡོང་རྒྱུའི་འདོད་པ་དང་། མ་ཡན་མར་གྱིས་རོ་ཧིན་ཇའི་དཀའ་ངལ་དེ་སེལ་རྒྱུར་བང་ལ་དེཤ་གི་ཕྱི་འབྲེལ་བློན་ཆེན་དང་ནང་སྲིད་བློན་ཆེན་མ་ཡན་མར་ནང་ཕེབས་ཚར་ཡོད་པ་དང་། དེ་བཞིན་གནད་དོན་འདིའི་ཆེད་མ་ཡན་མར་གྱི་སྤྱི་ཚོགས་བདེ་དོན་བློན་ཆེན་ཡང་བང་ལ་དེཤ་ལ་ཕེབས་ཡོད་པའི་སྐོར་སྲིད་བློན་ཤེག་ཧ་སི་ན་ཡིས་གསལ་སྟོན་གནང་བ་མ་ཟད། དཀའ་རྙོག་འདི་འགྲིག་འཇགས་ཡོང་རྒྱུར་ང་ཚོས་མ་ཡན་མར་དང་གྲོས་མཐུན་ཐོག་ས་རྟགས་བསྐྱོན་ཡོད་པ་ཡང་བང་ལ་དེཤ་གི་སྲིད་བློན་མཆོག་གིས་གསུངས་གནང་ཡོད་པ་རེད་འདུག། བང་ལ་དེཤ་གི་འབོད་སྐུལ་དེའི་ཡ་ལན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོས་རོ་ཧིན་ཇའི་དཀའ་རྙོག་སེལ་རྒྱུར་ཕན་ནུས་ལྡན་པའི་གོམ་པ་སྤོ་རྒྱུ་ཡིན་པ་བང་ལ་དེཤ་ལ་ངེས་གཏན་བཟོས་ཡོད་པ་རེད་འདུག། དེབ་སྐྱེལ་མ་བྱས་པའི་རོ་ཧིན་ཇ་མི་འབུམ་3་ལྷག་ཕྱི་ལོ་2005་ནས་2015་བར་བང་ལ་དེཤ་ནང་གནས་སྡོད་བྱ་བཞིན་ཡོད་པ་དང་། ཕྱི་ལོ་2016་གི་ཟླ་བ་10་པ་ནས་ཕྱི་ལོ་2017་གྱི་ཟླ་བ་8་པའི་བར་རོ་ཧིན་ཇའི་མི་887་བང་ལ་དེཤ་ལ་བྲོས་བྱོལ་དུ་སླེབས་ཡོད་པ་རེད། དེ་ནི་ཕྱི་ལོ་2017་གྱི་ཟླ་བ་8་པའི་ཚེས་25་རྗེས་གྲངས་འབོར་དེ་འབུམ་7་ཙམ་ཡིན་པ་དང་། ད་ལྟའང་རོ་ཧིན་ཇའི་མིའི་གྲངས་ཀ་ཉུང་ཉུང་ཞིག་བང་ལ་དེཤ་ནང་འབྱོར་བཞིན་ཡོད་པ་དང་། བང་ལ་དེཤ་གིས་རང་གི་ས་མཚམས་སྒོ་ཕྱེ་ནས་བཞག་ཡོད་པ་རེད་འདུག། བང་ལ་དེཤ་ནང་གནས་སྡོད་བྱས་པའི་རོ་ཧིན་ཇ་རྣམས་གཟུགས་པོའི་ཚད་འཇལ་ལ་བརྟེན་ནས་དེབ་སྐྱེལ་བྱས་ཡོད་པ་དང་། ཁོང་ཚོའི་སྡོད་གནས་ཆེད་བང་ལ་དེཤ་གཞུང་གིས་ས་ཆ་ཨེ་ཀར་5,800་ཙམ་སྤྲད་ཡོད་པ་རེད་འདུག། འཛམ་གླིང་ནང་སྐྱབས་བཅོལ་བའི་སྡོད་སྒར་ཆེ་ཤོས་ཤིག་ཡིན་པ་ཀུ་ཏུ་ཕ་ལོང་ནང་རོ་ཧིན་ཇ་སྐྱབས་བཅོལ་བ་མི་གྲངས་འབུམ་5་དང་500,000་ཙམ་གནས་སྡོད་བྱ་བཞིན་ཡོད་པ་རེད་འདུག། ཕྱི་ཟླ་4་པའི་ཚེས་28་ཉིན་བང་ལ་དེཤ་གིས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ངོས་ལེན་བྱས་པའི་ཐོག་རོ་ཧིན་ཇ་རང་ཡུལ་མ་ཡན་མར་ནང་ཕྱིར་ལོག་བྱ་རྒྱུ་དང་། མ་ཡན་མར་གྱི་མི་སེར་ཕྱིར་ལོག་གཏོང་རྒྱུའི་བརྒྱུད་རིམ་དེ་དང་བླངས་ཡིན་པ་དང་། བརྒྱུད་རིམ་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁང་ཐེ་གཏོགས་ཡོད་པ་མ་ཟད། དཀའ་རྙོག་འདི་སེལ་རྒྱུར་ཡུན་གནས་ཐུབ་པའི་ཐབས་ལམ་ཞིག་དགོས་པ་བང་ལ་དེཤ་གིས་བརྗོད་ཡོད་པ་རེད་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཉེ་ཆར་ལྷོ་བྱང་ཀོ་རི་ཡའི་འགོ་ཁྲིད་དབར་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཐུག་འཕྲད་གྲོས་མོལ་གནང་ཡོད་པ་དང་། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་རིའི་སྲིད་འཛིན་ཊྲམ་གཉིས་ལྷན་འཛོམས་གནང་སྟེ། ཞི་བའི་གྲོས་མོལ་གནང་བའི་ནང་། རྒྱ་ནག་ལ་ཐེ་ཇུས་མེད་པར་འཇོག་སྲིད་པ་རེད་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པའི་སྐོར་གསར་ཤོག་ཁག་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་ཆར་ད་བར་དུ་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་། ཁྱིམ་མཚེས་དམངས་གཙོའི་རྒྱལ་ཁབ་ལྷོ་ཀོ་རི་ཡའི་འགོ་ཁྲིད་མུན་ཇེ་ཨིན་གཉིས་དབར། དེ་སྔའི་འཁོན་འཛིན་གྱི་རྣམ་པ་ཡོངས་སུ་དོར་ཏེ། རྒྱལ་ཁབ་གཉིས་ཀྱི་ས་མཚམས་ས་ཁུལ་དུ། ཧ་ཅང་འཆམ་མཐུན་གྱི་འཛུམ་བརྩེར་སྒོ་ནས་ཐུག་འཕྲད་གྲོས་མོལ་བྱས་པ་དེ་ནི། ཀོ་རི་ཡ་ཕྱེད་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་པ་ཞིག་ཡོང་བའི་བཟང་ཕྱོགས་ཀྱི་རྣམ་པ་ལྡན་པ་ཞིག་ཏན་ཏན་ཆགས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམ་དང་བྱང་ཀོ་རི་ཡའི་སྲིད་དབང་སྒེར་གཅོད་པ་ཀིམ་ཇོང་ཨུན་གཉིས་ཀྱི་དབར། དེ་སྔ་མིང་འདོགས་ངན་པ་བཏགས་རེས་དང་ཁ་རྡུང་དྲག་པོས་སྐྱོན་བརྗོད་བྱེད་རེས་བྱེད་མིན་ལ་མ་ལྟོས་པར། ད་ཆ་དེ་སྔའི་འཁོན་འཛིན་གྱི་རྣམ་པ་དོར་ཏེ། ཕན་ཚུན་དབར་རིང་མིན་གཟའ་འཁོར་གཉིས་གསུམ་གྱི་ནང་ལ་ཐུག་འཕྲད་བྱས་ཏེ། ཆེས་མཐོའི་ཚོགས་འཛོམས་བྱེད་གཏན་འཁེལ་ཡོད་པ་བཅས་ནི། འབྲེལ་ཡོད་རྒྱལ་ཁབ་ཁག་དང་དེ་བཞིན་འཛམ་གླིང་སྤྱི་ལ་དྲག་སྤྱོད་ལག་བསྟར་ཇེ་ཉུང་དུ་བཏང་སྟེ། ཕན་ཚུན་གྲོས་མོལ་གྱི་ལམ་ནས་ཞི་བདེ་བསྐྲུན་ཐབས་ལ་སྨན་པའི་བཟང་ཕྱོགས་ཀྱི་གནས་སྟངས་སུ་ཁ་བསྒྱུར་བྱས་པ་ཞིག་ལ་མངོན་ཆོག་གི་ཡོད་པ་རེད། འོན་ཀྱང་ལྷོ་བྱང་ཀོ་རི་ཡ་གཉིས་བར་འཁོན་འཁྲུག་མེད་པའི་གནས་སྟངས་བསྐྲུན་པའི་ནང་། ཨ་མི་རི་ཀའི་ཐེ་ཇུས་བྱེད་ཀྱི་ཡོད་པ་ཞིག་ཆགས་ཡོད་ན་ཡང་། དེ་སྔ་ཀོ་རི་ཡའི་དམག་འཁྲུག་གནས་སྐབས་རིང་བར་མཚམས་ཞོག་པའི་གྲོས་མཐུན་ལ་མིང་རྟགས་བཀོད་མཁན་རྒྱལ་ཁབ་གསུམ་པ་སྟེ། རྒྱ་ནག་ཡིན་ན་ཡང་། ཉེ་ཆར་གྱི་འགྱུར་འགྲོས་ཁག་དང་ལྷག་པར་དུ། རིང་མིན་བྱང་ཀོ་རི་ཡའི་འགོ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་གཉིས་ཀྱི་དབར། ཆེས་མཐོའི་ཚོགས་འཛོམས་བྱས་ཏེ། ཀོ་རི་ཡའི་ཞི་འགྲིག་གྲོས་མོལ་འགོ་འཛུགས་བྱ་རྒྱུ་ཡིན་པའི་བཟོ་ལྟ་ཡོད་པ་དེ་དག་གི་ནང་ལ། རྒྱ་ནག་ལ་ཐེ་ཇུས་མེད་པར་ལུས་སྲིད་པའི་བཟོ་ལྟ་མཐོང་གི་འདུག་ཅེས་དཔྱད་ཞིབ་པས་བརྗོད་ཀྱི་ཡོད་པ་རེད། དེའི་བར་ན་རྒྱ་ནག་གི་དཔྱད་ཞིབ་པས་བྱས་ན། རྒྱ་ནག་ནི་དེ་སྔ་ཀོ་རི་ཡའི་དམག་འཁྲུག་བར་མཚམས་འཇོག་པའི་ཆིངས་ཡིག་ལ་མིང་རྟགས་བཀོད་མཁན་ཡིན་པའི་ཆ་ནས། ཉེ་ཆར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཀྱི་གྲོས་མོལ་སྐབས་སུ། ད་ལོ་ཀོ་རི་ཡའི་དམག་འཁྲུག་དངོས་སུ་གཞུང་འབྲེལ་གྱི་ཐོག་ནས་མཚམས་འཇོག་བྱ་རྒྱུའི་གྲོས་མཐུན་འཇོག་རྒྱུ་ཡིན་པའི་གྲོས་འཆམ་བྱུང་ཡོད་པ་བཞིན། དེ་ལྟར་བྱས་པ་ཡིན་ན། རྒྱ་ནག་ཀྱང་དམག་འཁྲུག་དེ་དངོས་སུ་མཚམས་འཇོག་བྱེད་པའི་ཞི་བའི་གྲོས་མཐུན་ཞིག་འཇོག་རྒྱུར་ཐེ་ཇུས་ཡོད་པ་བྱེད་དགོས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ཡང་དེ་སྔ་ཀོ་རི་ཡའི་དམག་འཁྲུག་བར་མཚམས་འཇོག་པའི་ཆིངས་ཡིག་དེར། བྱང་ཀོ་རི་ཡ་དང་མཉམ་དུ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་མིང་རྟགས་བཀོད་ཡོད་པ་རེད། ཆིངས་ཡིག་དེར་ལྷོ་ཀོ་རི་ཡའི་མིང་རྟགས་གསལ་གྱི་མེད་པ་རེད། འོན་ཀྱང་ཉེ་བའི་དུས་ཀྱི་ནང་ལ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབར། དེ་སྔ་ཚོད་དཔག་བྱེད་མ་ཐུབ་པའི་འཆམ་མཐུན་གྱི་གནས་སུ་གྱུར་ཏེ། ད་ཆ་ལྷོ་བྱང་ཀོ་རི་ཡ་གཉིས་ནི་མཛའ་གྲོགས་དང་སྤུན་ཟླའི་རྣམ་པ་ལྡན་པ་ཞིག་མཐོང་རྒྱུ་ཡོད་པ་རེད་དེ། ད་ལྟའི་ཆར་བཟང་ཕྱོགས་ཀྱི་རྣམ་པ་དེ་དག་ལ་དངོས་སུ་ཞི་བདེའི་ལམ་བུར་འགྱུར་མིན་གྱི་ཐད་ལ་བརྗོད་རྒྱུ་སྔ་དྲགས་པ་ཡིན་པ་རེད། གང་ལྟར་ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་ཀྱི་ལོ་རྒྱུས་རང་བཞིན་གྱི་ཐུག་འཕྲད་གྲོས་མོལ་ནི་ཧ་ལམ་བྱེད་ངེས་པར་ཡིན་པ་དང་། ཕྱོགས་མཚུངས་གཟའ་ཉི་མའི་ཉིན་བྱང་ཀོ་རི་ཡ་ཡིས་བཟང་ཕྱོགས་ཀྱི་ལག་རྟགས་ཤིག་སྤྲད་པ་དེ་ནི། ཁོ་ཚོས་ད་ཆ་སྤུན་གྱི་རིའི་ས་གནས་ནང་ཡོད་པའི། ཁོ་ཚོའི་རྡུལ་ཕྲན་ཚོད་ལྟའི་མ་ལག་དེ་ཟླ་བ་རྗེས་མའམ་སྤྱི་ཟླ་5་པའི་ནང་ལ་སྒོ་བརྒྱབ་རྒྱུ་ཡིན་པ་དང་། དེའི་སྐབས་སུ་དཔང་རྟགས་དག་སེལ་ཡོང་བར་འབྲེལ་ཡོད་མཁས་དབང་དང་གསར་འགོད་པ་ལ་མགྲོན་འབོད་བྱེད་ཀྱི་རེད་ཅེས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་ལས་ཁུངས་ནས་གནས་ཚུལ་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་བྱང་ཀོ་རི་ཡ་ཡིས་སོ་སོའི་དུས་ཚོད་ཀྱི་ཚད་འཛིན་དེ་ཡང་ཆུ་ཚོད་ཕྱེད་ཀའི་ཁྱད་པར་ཡོད་པ་དེར་བསྒྱུར་བཅོས་བཏང་ནས་ལྷོ་ཀོ་རི་ཡ་དང་དུས་ཚོད་ཚད་འཛིན་གཅིག་གྱུར་བྱེད་འཆར་ཡོད་པ་རེད་འདུག་བྱང་ཀོ་རི་ཡས་ལྷོ་ཀོ་རི་ཡ་དང་འབྲེལ་བ་ཇེ་བཟང་དུ་གཏོང་བའི་རྣམ་པ་ཇེ་ཆེར་གཏོང་བཞིན་པ་དང་། དུས་མཚུངས་རྒྱ་ནག་ལ་དེ་དང་འདྲ་བའི་རྣམ་པ་ཞིག་བཏོན་མེད་པའི་ཁར། རྒྱ་ནག་གི་ཚན་རིག་པས། ཀོ་རི་ཡ་ནས་སྤུན་གྱི་རིའི་ས་གནས་ཀྱི་རྡུལ་ཕྲན་ལས་གྲྭ་དེ་སྒོ་བརྒྱབ་ཀྱི་ཡོད་པའི་རྒྱུ་མཚན་ནི། ཟླ་ཉིན་སྤྱི་ཟླ་9་པའི་ནང་བྱས་པའི་རྡུལ་ཕྲན་ཚོད་ལྟ་དེའི་ཤུགས་རྐྱེན་གྱིས། དེ་ཁུལ་གྱི་རི་བོའི་ཕྱོགས་གཅིག་ལུག་པའི་རྐྱེན་གྱིས། ད་ཆ་བེད་སྤྱོད་མེད་པར་ཆགས་པའི་ཆ་ནས་ཡིན་ལུགས་བརྗོད་པ་དེར། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ངོས་ལེན་མ་བྱས་པར། དེ་ཁུལ་གྱི་རི་གཅིག་ལུས་ཡོད་ན་ཡང་ད་དུང་ཡང་ས་གནས་དེ་རང་ལ་རྡུལ་ཕྲན་ཚོད་ལྟ་བྱེད་ཡུལ་ལེགས་པོ་ཁག་གཉིས་ཡོད་ཅེས་བརྗོད་ཡོད་པའི་སྐོར་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇང་ཨིན་གྱི་མགྲིན་ཚབ་པ་ཞིག་གིས་བརྗོད་ཡོད་པ་རེད། དེའི་བར་ན་བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་ཉི་ཧོང་དང་མཉམ་དུ་གྲོས་མོལ་ག་དུས་བྱས་པ་ཡིན་ན་བྱ་རྒྱུའི་འདུན་པ་བཅང་གི་ཡོད་པ་རེད་འདུག་འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་ནི་འཛམ་གླིང་ནང་ནས་གྱོན་གོས་བཟོ་སྐྲུན་དང་གྱོན་གོས་ཀྱི་བཟོ་གྲྭ་ཆེས་མང་པོ་ཡོད་མཁན་གྱི་རྒྱལ་ཁབ་གཙོ་བོ་ཞིག་ཆགས་ཡོད་ཀྱང་། རྒྱ་ནག་གིས་གྱོན་གོས་ཆེས་མང་པོ་མཁོ་འདོན་བྱེད་དྲགས་པ་དང་ལས་གླ་མཐོ་རུ་ཕྱིན་པ། དེ་བཞིན་ཐོན་ཟོག་ལ་སྲུང་སྐྱོབ་བྱེད་པའི་ལམ་ལུགས་བཅས་ལ་བརྟེན་ནས་འཛམ་གླིང་སྤྱི་དང་འགྲན་བསྡུར་བྱེད་པའི་སྐབས་དཀའ་ངལ་མང་དག་ཅིག་འཕྲད་ཀྱི་ཡོད་པའི་གནས་ཚུལ་ཞིག་བློ་བཟང་བསྟན་པ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་ལྷོ་ཕྱོགས་ནང་བྲེལ་ཟིང་ཆེ་བའི་སྐྱེལ་འདྲེན་འགྲེམས་སྟེགས་སྐབས་མི་ཐོག་གཉིས་པའི་ཐག་ལས་བཟོ་གྲྭའི་བདག་པོ་ཕན་ཇིན་གྱིས་རིན་གོང་ཆེས་དམའ་བ་རྟགས་དང་། དངོས་ཟོག་ཚོང་ཁང་ནང་གནས་གོང་དམའ་བ། བཟོ་གྲྭ་འཚོང་རྒྱུ། དངོས་ཟོག་གཙང་མ་བཟོ་བ་བྲིས་པའི་ཡི་གེ་གང་སར་སྦྱར་ཡོད་པ་དང་། རྒྱ་ནག་འཛམ་གླིང་ནང་ནས་ཐག་ལས་དང་གྱོན་གོས་བཟོ་གྲྭ་ཆེ་ཤོས་གྱུར་པའི་སྐབས། ཕྱི་ལོ་1986་ལོར་འབར་བའི་སྒོ་ཕྱེ་བ་དང་། ཕན་གྱི་ནང་མིས་ལོ་32་སོང་བའི་བཟོ་གྲྭ་འཚོང་བར་ཐག་བཅད་རྒྱུ་ཧ་ཅང་ཁག་པ་བཤད་པ་རེད། ལོ་མང་པོའི་རིང་ཁྱིམ་ཚང་ནང་མཁོ་བའི་ཨ་ཅོར་དང་། ཅོག་ཙེ་ཁང་སྣོད་ཆས་འཇོག་ས་སོགས་ཨ་མི་རི་ཀ་དང་ཡུ་རོབ་ཁུལ་དུ་གཏོང་བ་ཡིན་ཞིང་། ཉེ་བའི་ཆར་ལྷོ་ཕྱོགས་ཀོང་ཞིའི་ཁུལ་གྱི་བཟོ་གྲྭའི་ནང་བཅོས་མའི་རྒྱུས་བཟོས་པའི་ཉོ་ཆའི་རས་ཁུག་དང་། ཨི་མོ་ཇིའི་འདྲ་གཟུགས་ཀྱི་བརྙན་འཁོར་སོགས་འདྲ་མིན་བཟོས་ཏེ་ཉོ་མཁན་འགུག་ཐབས་བྱེད་པ་ཡིན་རུང་། ལས་མིའི་གླ་ཆ་མཐོ་རུ་འགྲོ་བ། ཕྱི་རྒྱལ་དུ་དགོས་མཁན་དེ་ཙམ་མེད་པར་འགྱུར་བཞིན་པར་བརྟེན། ཕན་གྱིས་རྒྱལ་ནང་གཙོ་བོར་བྱེད་པའི་ཐག་རས་དངོས་ཟོག་བཟོ་མཁན་གྱི་བཟོ་གྲྭ་ཆེ་བར་མ་བཙོང་ཀ་མེད་བྱུང་བར་གྱུར་བར་བཤད་པ་རེད། ལོ་བཅུ་ཕྲག་རིང་གུང་ཁྲན་འགྲེམས་སྟོན་དུ་ཡོང་མཁན་ཕན་གྱིས་མ་འོངས་པར་གནས་གོང་དམའ་བའི་དངོས་ཟོག་མུ་མཐུད་འཚོང་རྒྱུར་དཀའ་ངལ་དང་། ཕྱི་ཟླ་5་པའི་ཚེས་5་བར་དངོས་ཟོག་འགྲེམས་སྟོན་སྒོ་འབྱེད་དང་། རྒྱལ་ཁབ་ཀྱི་དངོས་ཟོག་ཕྱིར་ཚོང་གི་འགྲེམས་སྟོན་ཆེ་ཤོས་དང་རྙིང་ཤོས་ཤིག་ཡང་ཡིན་པ་རེད། ལོ་ལྔའི་གོང་ར་ན་པ་ལ་ཛ་ལ་མེ་ཤོར་ཏེ་གོད་ཆག་ཆེ་བ་དང་། བང་ལ་དེ་ཤི་ཡུལ་གྱི་གྱོན་ཆས་བཟོ་གྲྭའི་ལས་ཀ་བྱེད་སྟངས་འགྱུར་བ་གང་ཅི་བྱུང་བ་ནས་བཟུང་། རྒྱ་ནག་ནང་གི་ཐག་ལས་བཟོ་གྲྭ་ཁག་བསྐྱར་གསོ་བྱེད་དགོས་པར་གྱུར་བ་དང་། རྒྱ་ནག་ནི་འཛམ་གླིང་ནང་ནས་གྱོན་ཆས་རིགས་གཏོང་མཁན་ཆེ་ཤོས་ཡིན་པར་འགྱུར་བ་མེད་ཀྱང་། གྱོན་ཆས་ཕོན་ཆེ་བ། ལས་མིའི་གླ་ཆ་མཐོ་བ། འཛམ་གླིང་ནང་རང་ཚུགས་ཀྱི་ལྟ་བ་ཤུགས་ཆེར་འགྲོ་བ་སོགས་ཀྱིས་འགྲན་བསྡུར་བྱེད་པར་ནུས་པ་སྐྱོ་རུ་འགྲོ་བ་ཡིན་པ་རེད། ཉམས་ཞིབ་པ་ཚོས་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་གྱི་རྙོག་དྲ་ཡོད་ཀྱང་། ཐག་ལས་དང་གྱོན་ཆས་བཟོ་གྲྭར་ཉེན་ཁ་དེ་ཙམ་མེད་པར་བཤད་པ་དང་། ཕན་གྱི་བཟོ་གྲྭས་ལོ་མང་པོའི་དངོས་ཟོག་བཟོ་སྟངས་ལ་འགྱུར་བ་དང་། ལོ་དྲུག་གོང་རྒྱ་ནག་ནང་བཟོས་པར་སྤོབས་པ་ཆེ་བ་ཟེར་བ་ཁྱབ་བསྒྲགས་བྱས་པ་དང་། འདི་ལོ་དངོས་ཟོག་ཁེ་ཚོང་དང་གཙང་མ་བཟོ་བ་ཁྱབ་བསྒྲགས་ཀྱི་ཡི་གེ་ཚོང་ཁང་ནང་སྐྱེལ་བའམ་གྱང་ལ་སྦྱར་ཡོད་པ་རེད། འཛམ་གླིང་ཚོང་དོན་ཁང་གི་སྙན་ཐོར་གཞིགས་ན། རྒྱ་ནག་གི་ཐག་རས་དང་། སྤྱི་ལོ་2014་ལོར་གྱོན་གོས་ཕྱིར་ཚོང་གནས་གོང་ཨ་སྒོར་ཐེར་འབུམ་836་བྱུང་ན་ཡང་། སྤྱི་ལོ་2016་ལོར་ཨ་སྒོར་ཐེར་འབུམ་204་ལས་མ་བྱུང་བ་དང་། རྒྱ་ནག་གི་ཟིན་ཐོར་བལྟས་ན། སྤྱི་ལོ་2016་ལོར་དངོས་ཟོག་ཕྱིར་ཚོང་བརྒྱ་ཆ་94་དམའ་བ་བྱུང་བ་དང་། དེའི་བར་རྒྱ་ནག་ནང་ལས་མིའི་གླ་ཆ་འཕར་བཞིན་པ་མ་ཟད། ཚོང་ལས་རྒྱ་ཆེ་བའི་ལྷོ་ཕྱོགས་ཤན་ཐོན་ནང་གླ་ཆ་དམའ་ཤོས་ཟླ་རེ་ཨ་སྒོར་336་དང་། ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁ་ཤས་ལས་ལྡབ་གཅིག་གིས་ལྷག་པ་ཡིན་པ་རེད། རྒྱ་ནག་ནས་འཛམ་གླིང་ཡོངས་སུ་གྱོན་ཆས་གཏོང་མཁན་ཆེ་ཤོས་ལ་འགྱུར་བ་འགྲོ་གི་མེད་ཀྱང་། ཨ་མི་རི་ཀའི་བཟོ་བཀོད་ཐོན་གསར་བཟོ་རིགས་ཁག་གི་འགན་འཛིན་34་ལ་དྲི་བར་བྱས་པར་གཞིགས་ན། རྒྱ་ནག་ནང་ཨ་མི་རི་ཀའི་གྱོན་ཆས་ཐོན་གསར་བཟོ་མཁན་ཁ་ཤས་ལས་མེད་པ་དང་། ཌེ་ལ་ཝེར་གཙུག་ལག་སློབ་གྲྭའི་ཐོན་གསར་དང་གྱོན་གོས་སློབ་གཉེར་ཁང་གི་དགེ་ཆེ་ཤན་ལིའུ་གིས། དགོས་མཁོ་བཟོ་མཁན་འདང་ངེས་ཡོད་པའི་སྟབས་ཀྱིས། རྒྱ་ནག་ནང་བཟོས་པའི་དངོས་ཟོག་གི་རིན་གོང་ཆག་གི་མེད་པ་མ་ཟད། རྒྱ་ནག་གིས་ཨེ་ཤི་ཡ་ནང་ལ་ཡང་ཐག་ལས་དང་། གྱོན་གོས་ཀྱི་རིགས་གཏོང་མཁན་གལ་ཆེར་གྱུར་བ་གསལ་རྟོགས་དགོས་པ་གསུངས་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ར་ཤི་ཡས་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལས་འགུལ་སྤེལ་རྒྱུ་ཤུགས་ཆེར་གཏོང་རྒྱུའི་ཆེད། ཝེད་ནམ་བར་གྱི་འབྲེལ་བར་ཤུགས་སྣོན་རྒྱག་བཞིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ། བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ཚོགས་འདུ་དེ་སིང་ག་པུར་ལ་འཚོགས་བཞིན་པའི་སྐབས་དེར། ར་ཤི་ཡའི་སྙན་གྲགས་ཅན་གྱི་གཞུང་ཕྱོགས་ཀྱི་ཤེས་རིག་སྡེ་ཚན་གྱིས་ཉིན་ཤས་གོང་དམིགས་བསལ་གྱི་ཚོགས་འདུ་ཞིག་འཚོགས་ནས། ར་ཤི་ཡས་གང་འདྲ་བྱས་ནས་ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་མཐུན་ཚོགས་ནང་རྣམ་པ་གང་འདྲ་ཞིག་སྟོན་དགོས་མིན་དང་། དེ་བཞིན་གང་འདྲ་བྱས་ནས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ལ་ལས་འགུལ་སྤེལ་དགོས་མིན། དམིགས་བསལ་གྱིས་གོམ་གང་མདུན་སྤོས་ཀྱིས་ཝེད་ནམ་དབར་གྱི་འབྲེལ་བར་ཤུགས་སྣོན་རྒྱག་རྒྱུའི་ཐད་བགྲོ་གླེང་བྱས་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་དེ་ནི་ར་ཤི་ཡའི་སྲིད་འཛིན་གྱི་རྒྱལ་ཁབ་སྡེ་ཚན་ཟེར་བ་དང་། རྒྱལ་དམངས་དཔལ་འབྱོར་སློབ་གྲྭས་མོ་སི་ཁོ་ལ་གཉེར་ཡོད་པ་རེད། ཚོགས་འདུ་གཙོ་གཉེར་བྱེད་མཁན་གྱིས་ནུབ་ཕྱོགས་པས་ར་ཤི་ཡ་ལ་ཉེས་ཆད་བཅད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ར་ཤི་ཡར་ངོ་རྒོལ་བྱེད་པའི་རྦ་རླབས་ཀྱི་རྒྱབ་ལྗོངས་འོག་ཤར་ལྷོ་ཨེ་ཤི་ཡ་མནའ་འབྲེལ་རྒྱལ་ཁབ་དང་དམིགས་བསལ་གྱི་ཝེད་ནམ་དབར་གྱི་འབྲེལ་བར་ཤུགས་སྣོན་རྒྱག་དགོས་པའི་ངོས་འཛིན་བྱས་ཡོད་པ་དང་། ཚོགས་འདུ་གཙོ་གཉེར་བྱེད་མཁན་གྱི་དམིགས་བསལ་གྱི་དོ་སྣང་བྱེད་ཡས་ལ་སིང་ག་པུར་གྱི་སྲིད་བློན་ལི་ཞན་ལུང་གིས་ཐ་ན་ར་ཤི་ཡའི་སྲིད་འཛིན་པུ་ཀྲིན་ད་རེས་ཀྱི་ཤར་ལྷོ་ཨེ་ཤི་ཡའི་ཆེས་མཐོའི་ཚོགས་འདུར་གདན་ཞུ་བྱས་པ་དེའི་ཐོག་ནས་ཤར་ལྷོ་ཨེ་ཤི་ཡ་དང་དེ་བཞིན་གཞན་པའི་གླིང་ཕྲན་ཨེ་ཤི་ཡའི་རྒྱལ་ཁབ་ཀྱིས་ར་ཤི་ཡའི་ཐོག་འཛིན་པའི་ལངས་ཕྱོགས་དང་། ནུབ་ཕྱོགས་ཀྱིས་འཛམ་གླིང་དང་གླིང་ཆེན་ཡུ་རོབ་སྐམ་སའི་དབར་འཛིན་པའི་ལངས་ཕྱོགས་དེ་འདྲ་གི་མེད་པ་མཚོན་ཡོད་པ་རེད། ཚོགས་ཞུགས་རྣམས་ཀྱིས་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་གཞིའི་ཐོག་ཡང་རྒྱ་ནག་དང་མི་འདྲ་བའི་ལངས་ཕྱོགས་གསལ་སྟོན་བྱས་ཡོད་པ་དང་། མོ་སི་ཀོ་ལ་ཡོད་པའི་གཞུང་ཕྱོགས་ཀྱི་ཤེས་རིག་སྡེ་ཚན་དུས་རབས་དཔལ་འབྱོར་དང་རྒྱལ་སྤྱིའི་འབྲེལ་བའི་ཞིབ་འཇུག་ཁང་གི་ཤེས་ཡོན་ཅན་གུ་ཅི་ཧྥུ་ཡིས་གཏམ་བཤད་བྱེད་པའི་སྐབས་བརྗོད་དོན། ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་གི་རྩོད་གཞི་དེ་སྤྱི་ལོ་1982་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་མཚོའི་ཁྲིམས་གཞིའི་སྤྱི་བསྒྲགས་དེ་ངེས་པར་དུ་གཞི་འཛིན་བྱས་ནས། རྒྱ་ནག་གིས་ཤར་ལྷོ་ཨེ་ཤི་ཡའི་མནའ་འབྲེལ་རྒྱལ་ཁབ་ཚོ་དང་གྲོས་མོལ་བྱས་ཏེ། ཞི་བའི་བྱེད་ཐབས་ལ་བརྟེན་ནས་གནད་དོན་འདི་ཐག་གཅོད་བྱེད་དགོས་པའི་ཁོང་ནས་འབོད་སྐུལ་བྱས་བཞག་ཧོ་ལན་གྱི་ཧེ་ཡ་རྒྱལ་སྤྱིའི་བར་འདུམ་ཁྲིམས་ཁང་གིས་རྒྱལ་སྤྱིའི་རྒྱ་མཚོའི་སྤྱི་བསྒྲགས་ཀྱིས། སྤྱི་ལོ་2016་ལོར་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་ཐོག་ཁྲུན་ཐག་བཅད་ཡོད་པ་རེད། རྒྱ་ནག་གིས་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ཐོག་མཚོ་དམག་གི་དམག་དོན་སྦྱོང་བརྡར་བྱས་པ་དང་དུས་མཚུངས། མཚོ་དམག་གི་ལོ་རྒྱུས་ཐོག་ཆེས་གཞི་རྒྱ་ཆེ་ཤོས་ཀྱི་དམག་སྲིད་ལས་འགུལ་སྤེལ་ནས་དམག་ཤུགས་ངོམ་ཡོད་པ་རེད། ཉི་ཧོང་གིས་ཝེད་ནམ་ལ་མ་རྩ་བཞག་ཡ་ཧ་ཅང་མང་པོ་ཡིན་པ་དང་། ཉི་ཧོང་དང་ཝེད་ནམ་དབར་གྱི་འབྲེལ་བ་དམ་ཟབ་ལ་གནས་བཞིན་ཡོད་ལ། ར་ཤི་ཡ་དང་ཉི་ཧོང་གི་འབྲེལ་བ་དེ་ཡང་ཉེ་རུ་འགྲོ་བཞིན་ཡོད་པས། ད་རེས་ཀྱི་ཚོགས་འདུའི་ཐོག་དམིགས་བསལ་གྱིས་ར་ཤི་ཡ་དང་ཉི་ཧོང་། ཝེད་ནམ་བཅས་ཕྱོགས་གསུམ་གྱི་མཉམ་ལས་གསལ་སྟོན་བྱས་ནས། ཕན་ཚུན་གྱི་འདུ་ཤེས་ལ་ཤུགས་སྣོན་བརྒྱབ་བཞིན་ཡོད་པ་རེད། ར་ཤི་ཡའི་ཤེས་ཡོན་ཅན་མང་པོས་ཝེ་ནམ་ནི་ལོ་རྒྱུས་ཐོག་ནས་ར་ཤི་ཡའི་གྲོགས་པོ་ཡག་པོ་ཞིག་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཝེ་ནམ་གྱི་སྣེ་ཁྲིད་འོག་ར་ཤི་ཡས་གཙོ་བོ་བྱས་པའི་ཡུ་རོབ་དཔལ་འབྱོར་ཐུན་མོང་མཉམ་འདེགས་ཀྱི་གྲོས་ཆོད་ལ་མིང་རྟགས་ཐོག་མར་བཀོད་ཡོད་པ་དང་། ཝེ་ནམ་གྱིས་ར་ཤི་ཡའི་ཤར་ལྷོ་ཨེ་ཤི་ཡའི་ཟམ་པ་དང་སྐས་འཛེག་ཞིག་བྱས་ཡོད། མིག་སྔར་ཝེ་ནམ་གྱིས་ར་ཤི་ཡ་ལ་མ་རྩ་བཞག་ཡས་དེ་ར་ཤི་ཡས་ཝེ་ནམ་ལ་མ་རྩ་བཞག་ཡས་ལས་བརྒལ་ཡོད་པ་མ་ཟད། རྒྱལ་ཁབ་གཉིས་ཀྱི་ཚོང་ལས་དེ་རྒྱུན་མི་ཆད་པར་འཕར་སྣོན་ཡོང་བཞིན་ཡོད་པ་རེད། ཝེ་ནམ་དང་རྒྱ་ནག་གི་ཚོང་ལས་ཀྱི་ལས་དོན་ཐད་ར་ཤི་ཡའི་སྤྱི་ཚོགས་ནས་ཚོར་སྣང་ལན་ཆ་མི་འདྲ་བ་ཡོང་བཞིན་ཡོད་པ་དང་། ར་ཤི་ཡའི་ས་གནས་ཀྱི་གསར་ཁང་ཚོས་ཝེ་ནམ་གྱི་མ་རྩའི་གནད་དོན་ཐོག་དྲང་ཕྱོགས་ཀྱི་གནས་ཚུལ་སྤེལ་བ་དང་གདེང་འཇོག་བྱས་པ་མ་ཟད། དེ་བཞིན་ར་ཤི་ཡའི་གཞུང་ཕྱོགས་ནས་ཝེ་ནམ་ལ་རིང་ཤར་ས་ཁུལ་ནས་ས་ཆ་མཁོ་འདོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྒྱ་ནག་གི་ཚོང་ལས་པས་རིང་ཤར་ས་ཁུལ་ལ་ལས་འགུལ་མང་པོ་སྤེལ་བཞིན་པའི་སྐབས་འདིར། རྒྱ་ནག་གི་མི་མངོན་པའི་ཉེན་ཁ་དང་རྒྱ་ནག་གིས་ར་ཤི་ཡའི་ས་ཆ་འགྱུར་མེད་གཏོང་རྒྱུའི་བསམ་གཞིག་བྱེད་ཀྱི་ཡོད་པའི་ར་ཤི་ཡའི་མིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་ཤར་ལྷོ་ཨེ་ཤི་ཡའི་གནད་དོན་ཐོག་གི་ཤེས་ཡོན་ཅན་མུ་ཤི་ཁ་ཝུ་ཡིས་ཉེ་ཆར་རྩོམ་ཡིག་ཞིག་བྲིས་པའི་ནང་། ར་ཤི་ཡ་དང་ཝེ་ནམ་གྱི་འབྲེལ་བར་གདེང་འཇོག་བྱས་ནས་བརྗོད་དོན། སྤྱིར་བཏང་བྱས་ན་ལྷོ་རྒྱ་ནག་རྒྱ་མཚོའི་ས་ཁུལ་ལ་བདག་དབང་གི་རེ་བ་མ་བཏོན་མཁན། དཀྱིལ་ལ་སྡོད་མཁན་རང་དབང་ལྡན་པའི་སྟོབས་ཤུགས་ཤིག་མེད་པ་དང་། ར་ཤི་ཡ་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ཕྱིར་ལོག་བྱས་པར། རྒྱ་ནག་ཕུད་པའི་གཞན་པའི་རྒྱལ་ཁབ་ཚོས་དགའ་བསུ་བྱེད་ཀྱི་ཡོད་པ་དང་། དེའི་ནང་ནས་ཝེ་ནམ་གྱིས་དགའ་བསུ་ཆེན་པོ་བྱེད་ཀྱི་ཡོད་པས། ར་ཤི་ཡས་གྲུབ་འབྲས་ལྡན་པའི་ངང་ནས་ཝེ་ནམ་དང་འབྲེལ་བ་གོང་འཕེལ་བཏང་ཡོད་པ་རེད། ཡིན་ནའི་རྒྱ་ནག་གི་ས་གནས་ཀྱི་ཕྱི་འབྲེལ་ཐོག་འགྲན་རྩོད་ཡོང་བཞིན་ཡོད་པའི་འགྲེལ་བརྗོད་བྱས་འདུག་ཡང་ཁོང་ནས་བརྗོད་དོན། ར་ཤི་ཡ་དང་ཝེ་ནམ་གྱིས་མཉམ་ལས་བྱས་ནས་ལྷོ་རྒྱ་ནག་རྒྱ་མཚོའི་ནང་ནས་སྣུམ་འདོན་སྤེལ་བྱེད་བཞིན་པ་དང་། ལྷག་པར་དུ་ར་ཤི་ཡས་ཝེ་ནམ་ལ་གཞི་རྒྱ་ཆེ་བའི་གོ་མཚོན་མཁོ་འདོན་བྱས་པ་དེར་རྒྱ་ནག་ཧ་ཅང་མི་དགའ་བ་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་བཞག་འདི་ལོ་ནས་བཟུང་ར་ཤི་ཡའི་རྒྱལ་སྲུང་བློན་ཆེན་སོགས་སྲིད་གཞུང་གི་མཐོ་རིམ་དཔོན་རིགས་ནས་ཁག་སོ་སོ་བྱས་ནས་ཝེ་ནམ་ལ་འཚམས་འདྲི་གནང་ཡོད་པ་དང་། ར་ཤི་ཡའི་དཔལ་འབྱོར་གོང་འཕེལ་གྱི་བློན་ཆེན་གྱིས་ཝེ་ནམ་ལ་འཚམས་འདྲི་གནང་བའི་སྐབས། ཁོང་ནས་ཝེ་ནམ་ནི་ར་ཤི་ཡའི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་གལ་ཆེའི་ལས་རོགས་ཤིག་ཡིན་པའི་གསལ་སྟོན་གནང་ཡོད་པ་རེད། ཝེ་ནམ་གྱི་འགོ་ཁྲིད་ནས་ཟླ་བ་3་པའི་ཟླ་མཇུག་ལ་འཚམས་འདྲིར་ཕེབས་པའི་ར་ཤི་ཡའི་ཕྱི་འབྲེལ་བློན་ཆེན་དང་མཇལ་འཛོམས་གནང་བའི་སྐབས། ཁོང་ནས་ར་ཤི་ཡས་ལྷོ་རྒྱ་ནག་རྒྱ་མཚོའི་ལས་དོན་ཐོག་དོ་སྣང་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ལྟ་ནམ་མཁའ་བསྟན་འཛིན་ལགས་དང་པད་མ་མཁས་གྲུབ་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨི་རན་གྱི་རྡུལ་ཕྲན་མངོན་འདོད་བཀག་འགོག་བྱ་རྒྱུར་དམིགས་པའི་ཕྱི་ལོ་2015་ལོར་གཏན་འབེབས་ཐག་གཅོད་བྱུང་བའི་རྒྱལ་སྤྱིའི་མཐུན་གྲོས་ལ་བརྡལ་བཤིག་བཏང་སྟེ། རང་གི་རྡུལ་ཕྲན་གོ་མཚོན་བཟོ་སྐྲུན་བྱ་བཞིན་པ་དེའི་སྐོར་ངོ་ཚ་ཁྲེལ་མེད་ཀྱི་སྐྱག་རྫུན་ཤོད་ཀྱི་ཡོད་པ་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུས་གཟའ་ཟླ་བའི་ཉིན་ཨི་རན་ལ་སྐྱོན་འཛུགས་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་དང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ས་མཚམས་སུ་ཐུག་འཕྲད་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་ཅེས་གཟའ་ཟླ་བའི་ཉིན་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་མ་ཟད། དེ་ནས་ཆུ་ཚོད་ཁ་ཤས་ཤིག་སོང་བའི་རྗེས་སུ་གསར་འགོད་པ་ཚོར་གླེང་མོལ་ཞིག་གནང་བའི་སྐབས་སུ་ཡང་དེ་ལྟར་ནན་བརྗོད་གནང་སྟེ། ས་མཚམས་སུ་གྲོས་མོལ་བྱ་རྒྱུ་དེ་ནི་དམིགས་བསལ་གྱི་དོན་སྙིང་ཆེན་པོ་ལྡན་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་ཡོད་པ་རེད། ཀོ་རི་ཡའི་ཕྱེད་གླིང་ནང་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུ་དང་། ཀོ་རི་ཡའི་དམག་འཁྲུག་མཇུག་སྒྲིལ་བྱེད་པའི་དམག་འཁྲུག་མཚམས་འཇོག་གི་མཐུན་གྲོས་དེ་ལོ་འདིའི་ནང་ཞི་བདེ་ཆིངས་ཡིག་ལ་བསྒྱུར་རྒྱུའི་འབད་བརྩོན་སྐོར། ཉེ་ཆར་བཀའ་མོལ་དང་ཁས་ལེན་དམ་བཅའ་གནང་བ་དང་དགའ་བསུའི་འཚམས་འདྲི་གནང་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འགོ་ཁྲིད་སོ་སོར་ཕྱག་ཡིག་གསོལ་སྩལ་གནང་ཡོད་པ་རེད་འདུག། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་ནང་གཟའ་ཟླ་བའི་ཉིན་རང་སྲོག་རང་གཅོད་པ་གཉིས་ཀྱིས་འབར་རྫས་སྤར་ཏེ། གསར་འགོད་པ་དགུ་ཐེ་བའི་མི་གྲངས་26་ལ་སྲོག་སྐྱོན་དང་། ཡང་གསར་འགོད་པ་ལྔ་ཐེ་བའི་མི་གྲངས་50་སྐོར་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། མཱ་ཡན་མཱའི་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བའི་སྐོར་ཞིབ་འཇུག་གནང་མཁན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ཁང་གི་སྐུ་ཚབ་ཚོགས་ཆུང་གིས། ཡུལ་དེའི་དོན་དངོས་ཀྱི་འགོ་ཁྲིད་ལྕམ་ཨང་སང་སུ་ཅི་དང་མཇལ་འཕྲད་གནང་ཡོད་པ་དང་། དེའི་གོང་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་མཱ་ཡན་མཱ་གི་ར་ཀི་ནི་མངའ་སྡེའི་ནང་དྲག་སྤྱོད་ཀྱི་གནས་ཚུལ་རྐྱེན་སློང་གིས་སྐྱབས་བཅོལ་བ་མི་འབུམ་7་ཙམ་བྲོས་བྱོལ་དུ་ཕྱིན་ཡོད་པའི་བང་ལ་དེཤ་ནང་ལྟ་སྐོར་དུ་ཕེབས་ཡོད་པའི་གནས་ཚུལ་ཐོན་འདུག། དབུས་ཨ་མི་རི་ཀའི་ཡུལ་གྲུ་ཁག་ནས་ཁྱུ་བསྒྲིགས་ཏེ་ཨ་མི་རི་ཀའི་ཕྱོགས་སུ་ཡོང་མཁན་ཡུལ་བྱོལ་བ་མི་གྲངས་150་སྐོར་ཙམ་ཞིག་ཡོད་པའི་ཁྱུ་ཚོགས་དེ་ཨ་མི་རི་ཀའི་ས་མཚམས་སུ་འབྱོར་ཡོད་ན་ཡང་། ས་མཚམས་ཀྱི་འགག་སྒོར་མི་མང་པོ་དེ་ལྟ་བུར་ལྟ་སྐྱོང་བྱ་རྒྱུའི་ཆ་རྐྱེན་ལྡང་ངེས་མེད་ལུགས་བརྗོད་དེ། ཁོང་ཚོ་ས་མཚམས་ཀྱི་ནང་འཛུལ་བཅུག་མེད་སྟབས། ཁོང་ཚོའི་གནས་སྟངས་ག་འདྲ་ཅིག་ཏུ་འགྱུར་མིན་ངེས་གཏན་མེད་པའི་གནས་སུ་གྱར་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཡུལ་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པའི་ནཱི་ཇི་རི་ཡའི་སྲིད་འཛིན་མུ་ཧ་མ་དུ་བུ་ཧ་རི་ཡིས་ཕོ་བྲང་དཀར་པོའི་ནང་གདན་ཞུ་གནང་ གནང་བའི་སྐབས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཡིས་རེས་གཟའ་ཟླ་བའི་ཉིན་གླིང་ཆེན་ཨ་ཧྥེ་རི་ཁ་དང་འབྲེལ་ལམ་བསྐྱར་སྒྲིག་གནང་རྒྱུའི་ཐབས་ཤེས་གནང་ཡོད་པའི་གནས་ཚུལ་ཐོན་འདུག། ཝེད་ནམ་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་གྱི་ཐད་རྒྱ་ནག་ལ་སྐྱོན་བརྗོད་མ་བྱས་པར་ཟླ་བ་ཁ་ཤས་སོང་བའི་རྗེས་སུ་གཟའ་འཁོར་སྔོན་མ་ཡང་སྐྱོན་བརྗོད་བྱེད་འགོ་ཚུགས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་པད་མ་བདེ་ཆེན་ལགས་དང་འཕྲིན་གཏོང་ལག་རྩལ་བ་ Greg Burns རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.